ང་བུ་ལོ་8་རེད། ཨ་ནི་ཁོ་ཟླ་བ་6་དང་ཉི་མ་28་ཕྲུ་གུ་རེད། ཨ་ནི་ཁོ་ད་ག་ལ་ཆུང་ཆུང་ནས་དཀའ་ངལ་ཞེ་པོ་འདུག་ད་ངས་ད་ལོ་གཅིག་དང་ཕྱེད་ཀ་ཙམ་ཞིག་ནས་གོམ་པ་རྒྱག་མ་སོང་། ཨ་ནི་ཁོ་རླུང་ཚ་བོ་འདུག་ངར་སྐད་ཚ་བོ་ཡོད་ར། ཨ་ནི་སློབ་སྦྱོང་དཔེ་དཀའ་ལས་ཁག་པོ་འདུག་ར། ཨ་ནི་ད་ལྟ་ད་ཁ་སང་ཉེ་ཆར་ལ་ད་ཁོ་ལ་ཡང་ཐོལ་རྒྱག་སྒོ་རྒྱག་ན་ཚ་གཞན་པ་ཞིག་སླེབས་སོང་། ཨ་ནི་ཐོལ་རྒྱག་ནས་རིལ་འགྲོ་གི་འདུག་ད་ཁ་ཤས་ཀྱིས་ད་ན་གྲིབ་ཀྱི་རེད་ལབ་ཀྱི་འདུག་ཁ་ཤས་ཀྱིས་ནི་གང་གཞན་པ་རེད་འདི་རེད་ལབ་ཀྱི་འདུག་གང་མགོ་ཚོས་མ་སོང་ར། སི་པེག་ཊམ་ནང་ད་འདུག་ལབ་ནས་ཐོན་སོང་། ཡིན་ན་ཨོ་ཊི་ཛམ་ཐོན་མ་སོང་། ད་ང་རང་བུ་ལ་ADHD་ཐོན་རོ། ད་Attention Deficit Hyperactive Disorder ལབ་ནས། ད་འདི་ཐོན་ཙ་ནས་ཨ་ནི་ཕ་གི་ཌོག་ཊར་ཨ་ཤ། Child Care Doctor ཆ་ཡ་རེད། ཆ་ཡ་པྲ་སཱད། མོ་རང་གིས་ཅེག་བྱས། ངེད་ཀྱི་མོ་ཕྲུ་གུ་ག་ཅི་ལྕེ་ལེ་དེ་ཊའིཊ་འདུག་ལབ་ཅེག་བྱེད་ད་ལབ་དུས་མོ་རང་ཡང་ཅེག་བྱས་ཊའིཊ་འདུག་ལབ་སོང་། ང་གུར་གང་ལ་འགྲོ་རེད། གུར་གང་ལ་སེན་ཊར་མིང་ལ་ཀོ་སི་མོ་ཌེན་ཊི་རེད། འོ་དེ་ལ་ཊང་ཊའི་རི་ལིས་བྱེད་ག་འགྲོ་རེད། ཊང་ཊའི་རི་ལིས་བྱས་ནས་ཚུར་སླེབས་ནས་ཟླ་བ་ལེ་ཛར་སར་ཇི་རི་བྱས་རེད། འོ་དེ་མའི་ནར་སར་ཇི་རི་རེད་ཤག་ཨ་ནི་དེ་ད་ང་རང་ཕྲུ་གུ་དེ་ཊང་ཊའི་རི་ལིས་བྱས་ནས་ཟླ་བ་5་རྗེས་ལ་ཨ་ནི་ཁ་གདངས་ནས་སའུན་ཌི་བཏོན་འགོ་བཙུགས་སོང་། ད་ཁོ་རང་གིས། ངའི་ཕྲུ་གུ་མིང་ལ་བསྟན་འཛིན་སྨན་སྐྱིད་རེད། ཨ་ནི་ལོ་དེ་རེད། ལོ་ད་སྤྱི་ཟླ་དང་པོ་ཏ་རིག་25་ལ་ལོ་15་ཏག་ཏག་ཟིན་འགྲོ་གི་རེད། ད་སྤྱིར་བཏང་ག་འདྲ་རེད་ག་རེ་ཟེར་ན་2010་གི་སྤྱི་ཟླ་དང་པོ་ཏ་རིག་25་ལ་སྐྱེས་རེད། ཨ་ནི་ཟླ་བ་རྗེས་ནང་ལོགས་ལ་ཨ་ནི་མོ་གི་ལ་ག་རེ་ཟེར་ན་ད་ཚ་བ་འབར་ཡ་བྱས། ཨ་ནི་འདྲ་རིལ་འགྲོ་ཡ་ན་ཚ་དེ་ཕོག་ཨ་ནི་ད་ད་ལྟ་བར་དུ་ཅན་དི་གྷར་བཏོན། བོད་སྨན་བཏོན། དེ་འདྲ་བྱས་ནས་ད་ད་ལྟ་ད་གནས་སྟངས་དེ་ཨོ་ཙི་འདྲ་ཞིག་ཡོད་དེ། སྤྱིར་བཏང་གི་ད་ཕྲུ་གུ་གཞན་པ་ནང་བཞིན་འདྲ་དེ་འདྲ་དཔེ་ཡག་པོ་འདུག་ད་དེ་འདྲ་མེད། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། བདུན་ཕྲག་འདིའི་རེས་གཟའ་མིག་དམར་ཏེ་སྤྱི་ཟླ་12་ཀྱི་ཚེས་3་གྱི་ཉིན་མོ་དེ་བཞིན་International Day of Persons with Disabilities ཞེས་དམིགས་བསལ་དགོས་མཁོ་ཅན་ཚོའི་ཉིན་མོ་ཞིག་ཆགས་ཀྱི་ཡོད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུ་དབང་པོ་སྐྱོན་ཅན་སོགས་ཀྱི་དཀའ་ངལ་ཡོད་མཁན་མི་ཉུང་བ་ཞིག་ཡོད་པའི་ཐོག་ད་སྐབས་ལུས་པོ་བདེ་ཐང་ཡིན་ཡང་Learning Disabilities ཞེས་སློབ་སྦྱོང་སྦྱང་མ་ཐུབ་པའི་དཀའ་ངལ་དང་། ཀླད་པའི་ནུས་པ་ཞན་པའི་དམིགས་བསལ་དཀའ་ངལ་འདྲ་མིན་འཕྲད་མཁན་གྱི་བྱིས་པ་1600་ཙམ་ཡོད་པ་མངོན་གསལ་བྱུང་ཡོད། དེ་འབྲེལ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཉེ་ལམ་གསུང་བཤད་ཞིག་གི་སྐབས་དཀའ་ངལ་དེ་མངོན་གསལ་དང་འབྲེལ་ཕ་མ་རྣམས་ཀྱིས་རང་ཉིད་ཀྱི་ཕྲུ་གུའི་གནས་སྟངས་ལ་ངོས་ལེན་མ་བྱས་པའི་དཀའ་ངལ་ཞིག་ཀྱང་འཕྲད་བཞིན་ཡོད་པ་གསུངས་ཡོད། སོ་སོའི་ཕྲུ་གུ་ལ་སྐྱོན་ཅིག་ཡིན་ན་འདི་ལ་ཡང་ཐབས་ལམ་ཅིག་བཙལ་ནས་སྨན་བཅོས་ག་ཅི་ག་བྱེད་དགོས་འདུག་དགེ་རྒན་ངོས་ནས་ཐབས་ཤེས་ག་རེ་བཏང་གི་འདུག་དམིགས་བསལ་དགོས་མཁོ་ཅན་ལ་ང་ཚོ་ཤེས་རིག་ལས་ཁུངས་ཀྱིས་མཐུན་འགྱུར་ཅིག་བྱ་དགོས་པ། དེ་ཚོ་ང་བསམ་ཚེ་ནས་ཐབས་ཤེས་བཏང་དགོས་པ་མ་གཏོགས། འདི་ངོས་ལེན་མ་བྱས་ནས་བཞུགས་པ་བྱས་ན། ཨ་ནི་དཀའ་ངལ་ཆེན་པོ་ཅིག་ཆགས་ཀྱི་རེད་ཞུ། དེ་རིང་གི་ང་ཚོའི་ལས་རིམ་འདིའི་ནང་ལ་ཡང་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་གི་དམིགས་བསལ་དགོས་མཁོ་ཅན་གྱི་དཀའ་ངལ་དང་དེར་གདོང་ལེན་གནང་ཕྱོགས། ལྷག་པར་དུ་ཉེ་ལམ་བོད་མིའི་སྒྲིག་འཛུགས་ནས་དམིགས་བསལ་དགོས་མཁོ་ཅན་གྱི་བྱིས་པ་ལོ་10་མན་ལ་དགོས་ངེས་ཀྱི་གསོ་དཔྱད་ཀྱི་མཐུན་འགྱུར་འགོ་འཛུགས་གནང་བའི་ལས་གཞི་དེའི་སྐོར་དང་འབྲེལ་ནས་ཆེད་སྒྲིག་ལེ་ཚན་ཞིག་སྙན་སྒྲོན་ཞུ་གི་ཡིན། ངའི་མིང་ལ་བསྟན་འཛིན་ཆོས་མཚོ་ཡིན། ངེད་ཀྱི་བུ་ལོ་6་དང་ཕྱེད་ཀ་ཡིན། ཁོ་རང་མིང་ལ་བསྟན་འཛིན་དགྲ་ལྷ། ཁོ་རང་ད་ལོ་3་ཏག་སླེབས་དུས་ད་འདོད་སྐད་ཆ་མ་བཤད། ཨ་ནི་ང་རང་ད་སེམས་ཁྲལ་ལངས། དངངས་འཚབ་བྱས་ནས་ཨ་ནི་དྷ་རམ་ས་ལ་ལ་ད་ལྟ་Tibetan Ability Center གི་འགན་འཛིན་བདེ་ལེགས་ལགས་མཉམ་དུ་འབྲེལ་བ་བྱུང་སོང་། ཨ་ནི་དགེ་ལེགས་ལགས་ཡིས་ད་ང་ལ་གའིཌ་བྱས་ནས་ད་ལྟ་ཨ་རི་ག་ཅི་ཨ་རི་གི་speech therapist retired སྐྱེ་དམན་ཞིག་འདུག་ཁོ་རང་མཚན་ལ་སིན་ཌི་ལགས་རེད་ཤག་ཁོ་རང་མཉམ་དུ་ང་འབྲེལ་བ་བདེ་ལེགས་ལགས་ཡིས་གནང་སོང་། མོ་རང་ནང་ལ་སླེབས། ང་རང་ཕྲུ་གུ་དགྲ་ལྷ་མོ་རང་གིས་ད་ཆུ་ཚོད་གཅིག་གཉིས་ང་ཚོ་དུས་ཚོད་བཏང་ར། ནང་ལ་དུས་ཚོད་བཏང་། ཕྲུ་གུ་དགྲ་ལྷ་ག་འདྲས་འདུག་ག་རེ་ག་རེ་རེད་ཤག་ཡང་མོ་རང་གི་ལྕེ་ལེ་དེ་དཔེ་ཊའིཊ། ཊང་ཊའིཊ། རེད། ཊང་ཊའིཊ། ཡང་ལྕེ་ལེ་ཊའིཊ་ཚ་དྲགས་ནས་ཡང་སྐད་ཆ་བཤད་ཀྱི་མེད་སྲིད་རེད་ལབ་ནས་མོ་རང་གིས་ད་ཅེག་བྱས་སོང་། འདི་ནས་ད་ཊང་ཊའིཊ་ཏིས་འདུག་ལབ་ནས་ཨ་ནི་ང་གུར་གང་ལ་ཊང་ཊའིཊ་རི་ལིས་བྱེད་ག་རྒྱུ་སིན་ཌི་ལགས་གསུངས་སོང་། ད་སྔོན་ལ་ཡང་ང་ཊང་ཊའིཊ་རི་ལིས་མ་བྱེད་སྔོན་ནས་ད་ང་རང་སྔོན་ལ་ཌའིག་ནོ་སི་བྱས་ཡོད་མ་རེད། ད་ང་ཕྲུ་གུ་ག་རེ་རེད། ན་ཚ་ག་རེ་ཡིན་མེད། འདི་ནས་ང་ཅན་དི་གར་ལ་འགྲོ་རེད། ད་ལྟ་སེན་ཊར་དེའི་མིང་ལ་Asha Child Care Center རེད། ད་ང་རང་ཕྲུ་གུ་ཕར་ཁྲིད། ཕ་གི་ལ་ཌའིག་ནོ་སི་བྱས། ཁོང་ཚོས་ཀྱི་ཨོབ་ཛར་ཝེ་ཤན་བྱས། རི་པོར་ཊི་རག་ཡ་ལ་ང་ཟླ་བ་གཅིག་འགོར་སོང་། ཨ་ནི་ཟླ་བ་གཅིག་རྗེས་ལ་ང་རི་པོར་ཊི་རག་དུས་ད་འདི་ནང་ལ་ད་སི་པེག་ཊྲམ་ནང་ད་འདུག་ལབ་ནས་ཐོན་སོང་། ཡིན་ན་ཨོ་ཊི་ཛམ་ཐོན་མ་སོང་། ད་ང་རང་ཕྲུ་གུ་ལ་ADHD ཐོན་རོ། ད་འདི་ཐོན་ཚར་ནས་ཨ་ནི་ཕ་གི་ཆའིལ་ཌི་ཁེར་ཌོག་ཊར་ཆ་ཡ་རེད། ཆ་ཡ་པྲ་སཱད། འདི་མོ་རང་ཡང་ཅེག་བྱས་ཊའིཊ་འདུག་ལབ་སོང་། ང་གུར་གང་ལ་འགྲོ་རེད། གུར་གང་ལ་སེན་ཊར་མིང་ལ་ཀོ་སི་མོ་ཌེན་ཊི་རེད། འོ་དེ་ལ་ཊང་ཊའི་རི་ལིས་བྱེད་ག་འགྲོ་རེད། ཊང་ཊའི་རི་ལིས་བྱས་ནས་ཚུར་སླེབས་ནས་ཟླ་བ་ལེ་ཟར་སར་ཇི་རི་བྱས་རེད། འོ་དེ་མའི་ནར་སར་ཇི་རི་རེད་ཤག་ཊང་ཊའི་རི་ལིས་བྱས་ནས་ཟླ་བ་5་རྗེས་ལ་ཨ་ནི་ཁ་གདངས་ནས་སའུན་ཌི་བཏོན་འགོ་བཙུགས་སོང་། ད་ཁོ་རང་གིས་སའུན་ཌི་ཡང་དེ་ཁྲག་ཁྲག་ད་མི་འདུག་སྟེ། ད་བླ་བླ་བླ་ད་སའུན་ཌི་ཡང་རཕ་འདྲ་བོ་དེ་འདྲ་བཏོན་འགོ་བཙུགས་པ་ཙམ་གྱིས་ད་གོམ་པ་དང་པོ་རྒྱག་ཚར། ད་ད་ལྟ་ཁོ་རང་ད་ལོ་6་དང་ཕྱེད་ཀ་ད་ཁོ་རང་ད་སྐད་ཆ་ག་ལ་གང་འཚམ་བཤད་ཀྱི་ཡོད་རེད། ད་སྔོན་མ་དང་བསྡུར་ན། ཡིན་ན་ད་ད་འདོད་པ་ནས་ཐེ་ར་པི་མང་པོ་བྱེད་དགོས་རེད་ཤག་ང་བུ་ལོ་8་རེད། ཨ་ནི་ཁོ་ཟླ་བ་6་དང་ཉི་མ་28་ཕྲུ་གུ་རེད། ཨ་ནི་ཁོ་ད་ག་ལ་ཆུང་ཆུང་ནས་དཀའ་ངལ་ཞེ་པོ་འདུག་ད་ངས་ལྟ་ན་ལོ་གཅིག་དང་ཕྱེད་ཀ་ཙམ་ཞིག་ནས་གོམ་པ་རྒྱག་མ་སོང་། ཨ་ནི་ད་ཧན་ད་ལྟ་ན་སློབ་སྦྱོང་བྱས་ལ་ཡ་ཡུལ་དཀའ་ལས་འདུག་ཀླད་པ་ནང་ལ་ཐུག་ལ་ཕོར་སི་མང་པོ་བཏང་ན་ནི་ཤི་གི་ཡིན་མཆོང་གི་ཡིན་རྐྱང་རྐྱང་རེད། ཨ་ནི་རྐྱང་རྐྱང་རེད་ཤག་ཡི་གེ་ཅིག་ཤེས་ཀྱི་མི་འདུག་དཀའ་ལས་དཔེ་འདུག་ར། ད་འགྲོ་ཡ་ད་སྐད་ཆ་བཤད་དེ་ཚོ་ད་ཨོ་ལེགས་པོ་འདུག་ད་ཡི་གེ་དེ་ཅིག་འཛུལ་གྱི་མི་འདུག་ད་ཁོ་ལ་ཕོར་སི་བཏང་ན་ནི་མཚམས་མཚམས་ཁོ་ལབ་ཀྱི་འདུག་ང་དེ་པོ་ལ་ཅིག་འཛུལ་གྱི་མི་འདུག་ལ། ཀླད་པ་ནང་འཛུལ་གྱི་མི་འདུག་ན་ཁོ་བུ་སུ་ལོག་འགྲོ་གི་འདུག་ད་ཡི་གེ་ཅིག་ཤེས་ཀྱི་མི་འདུག་དེ་སྡུག་ཤོས་འོ་དེ་རེད་ཤག་ད་ག་ལེ། ནི་ཁོ་རླུང་ཚ་བོ་འདུག་ངར་སྐད་ཚ་བོ་ཡོད་ར། ཨ་ནི་སློབ་སྦྱོང་དཔེ་དཀའ་ལས་ཁག་པོ་འདུག་ར། ཨ་ནི་ད་ལྟ་ད་ཁ་སང་ཉེ་ཆར་ལ་ད་ཁོ་ལ་ཡང་ཐོལ་རྒྱག་སྒོ་རྒྱག་ན་ཚ་གཞན་པ་ཞིག་སླེབས་སོང་། ཨ་ནི་ཐོལ་རྒྱག་ནས་རིལ་འགྲོ་གི་འདུག་ད་ཁ་ཤས་ཀྱིས་ད་ན་གྲིབ་ཀྱི་རེད་ལབ་ཀྱི་འདུག་ཁ་ཤས་ཀྱིས་ནི་གང་གཞན་པ་རེད་འདི་རེད་ལབ་ཀྱི་འདུག་གང་མགོ་ཚོས་མ་སོང་ར། ཁ་ཤས་ཀྱིས་ཀླད་པ་ནང་ཚ་བ་འཛུལ། ད་དེ་དུས་ན་དུས་ད་མི་ཨེམ་ཆི་གིས་ཀླད་པ་ནང་ཚ་བ་འདུག་མི་འདུག་ཚ་བ་འདུག་མི་འདུག་ལྟ་གི་འདུག་གཟུགས་པོ་ལ་ཚ་བ་ད་མི་འདུག་ར། ཡིན་ནའི་ང་མགོ་ཚོས་མ་སོང་། ད་ག་རེ་གི་ཅིག་ཡིན་མིན་ད་ལྟ་མགོ་ཚོས་མ་སོང་། ད་སྨན་ཁང་འགྲོ་བཞིན་པ་ཡིན། ད་འདི་ད་ཁོང་ཚོ་ཆེད་ཀྱི་མ་ཅན་དི་གར་འགྲོ་དགོས་རེད་འགྲོ་ལབ་སོང་ར། ད་ཅན་དི་གར་ལ་ཅིག་འགྲོ་མིན་ལྟ་དགོས་མེད་ན་བསམ་བསམ་ཅིག་བྱུང་། ཨ་ནི་ཁྱེད་ཕྲུ་གུ་ད་ལྟ་རིལ་ཡས་ག་ཅིག་དཀའ་ངལ་ཅིག་འདུག་ལབ་ཀྱི་འདུག་འོ་འདི་རྒྱུན་རིང་ལ་འགྲོ་སོང་། ད་འདི་ཁ་སང་ཏ་རིག་16་ནས་ཆགས་སོང་། སྤྱི་ཟླ་11 11་གི་ཏ་རིག་16་ནས་ཆགས་སོང་ད་ན་ཚ་དེ། ཐེངས་མ་ག་ཚོད་རིལ་རེད། ད་16་གི་ཏ་རིག་16་ལ་གཅིག་རིལ་སོང་། ཏ་རིག་26་ལ་གཅིག་རིལ། ཐེངས་གསུམ་རིལ་སོང་ཉི་མ་གཅིག་ལ། ག་ལ་ན་ད་ཧན་ད་ཁོར་ཐོལ་རྒྱག་སྒོ་རྒྱག་དེ་ན་དུས་ད་ང་རང་ཁ་སང་གཤག་བཅོས་བཏང་ས་ཟེར་བ་དེ་གིས་ད་ང་སྨན་ཁང་གི་དགོངས་ཤོག་སྒང་ལ་བསྡད་དེ་དུས་ཁོ་ལ་ཀྲུང་ཀྲུང་བསྡད་དགོས་འདུག་ད་མ་ཀྲུང་ན་ནི་བླ་འཁྱེར་གྱི་མི་འདུག་ག་ལ་ན་ལོ་ཆུང་ཆུང་ཡིན་དུས་ག་བ་ག་ཚ་ལ་རྒྱུག་ག་བ་ག་ཚ་ནས་ཡར་འཛེག་མར་བབས་བྱེད་དུས་རིལ་ཡོང་བསམ་ནས་སེམས་ཁྲལ་གྱིས་ཇུ་ཇུ་བསྡད་དགོས་འདུག་ར། དཔེ་དཀའ་ལས་འདུག་ཨ་ནི་འདི་ག་ལ་ཁོང་ཚོས་ད་འདྲ་བོ་འདྲ་བོ་ཕྲུ་གུ་འདི་འཛོམས་སོང་ན་ཁོང་ཚོ་བསྡད་ལབ་ན་ཁོང་ཚོ་བསྡད་ཀྱི་མ་རེད། ཉན་ཤེས་ཀྱི་མ་རེད། ད་ང་ཅུ་པིས་ག་འདྲ་འདྲ་བོ་ཀྲུང་བསྡད་དགོས་རེད། ད་གཉིད་ཁུག་དུས་མི་ཤེས། ད་དཔེ་ཀྲུང་ཀྲུང་རེད་ང་ཁོ་ལ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ངའི་ཕྲུ་གུ་མིང་ལ་བསྟན་འཛིན་སྨིན་སྐྱིད་རེད། ཨ་ནི་ལོ་དེ་རེད། ལོ་ད་སྤྱི་ཟླ་དང་པོ་ཏ་རིག་25་ལ་ལོ་15་ཏག་ཏག་ཟིན་འགྲོ་གི་རེད། ད་སྤྱིར་བཏང་ག་འདྲ་རེད་ག་རེ་ཟེར་ན་2010་གི་སྤྱི་ཟླ་དང་པོ་ཏ་རིག་25་ལ་སྐྱེས་རེད། ཨ་ནི་ཟླ་བ་རྗེས་ནང་ལོགས་ལ་ཨ་ནི་མོ་གི་ལ་ག་རེ་ཟེར་ན་ད་ཚ་བ་འབར་ཡ་བྱས། ཨ་ནི་འདྲ་རིལ་འགྲོ་ཡ་ན་ཚ་དེ་ཕོག་ཨ་ནི་ད་ད་ལྟ་བར་དུ་ཅན་དི་གར་བཏོན། བོད་སྨན་བཏོན། དེ་འདྲ་བྱས་ནས་ད་ད་ལྟ་ད་གནས་སྟངས་དེ་ཨོ་ཙི་འདྲ་ཞིག་ཡོད་དེ། སྤྱིར་བཏང་གི་ད་ཕྲུ་གུ་གཞན་པ་ནང་བཞིན་འདྲ་དེ་འདྲ་དཔེ་ཡག་པོ་འདུག་ད་དེ་འདྲ་མེད། སྤྱིར་བཏང་གི་ཚ་བ་འབར་མ་བཅུག་ལབ་གི་འདུག་ཚ་བ་འབར་དེ་ལ་ནི་རིལ་འགྲོ་གི་འདུག་དྲན་པ་འཐོར་འགྲོ་གི་འདུག་ཨ་ནི་ཚ་བ་འབར་དེ་བྱེད་དུས་ལ་ནི་ག་རེ་ཟེར་ན་ཚ་བ་108་9་དེ་འདྲ་ཡང་འབར་དུས་ལ་ཨ་ནི་རིལ་འགྲོ་ཡ་དེ་དང་ཨ་ནི་ན་ཚ་དེ་འདྲ་སླེབས་ཡ་དེ་དང་དེ་འདྲ་བྱེད་ཀྱི་འདུག་ད་ཁོ་ཚོ་དབྱིན་ཇི་གི་ལབ་ན་སི་ཟར་ལབ་གི་འདུག་རྒྱ་གར་གི་ལབ་ན་ག་རེ་ཟེར་དེ་རེད་ལབ་གི་འདུག་ར། བོད་ཀྱི་གཙང་མ་གཙང་རྐྱང་དེ་འདྲ་དྲག་ཡ་ལ་དཀའ་ལས་ཁག་པོ་ཡོད་རེད་ལབ་གི་འདུག་ད་ག་རེ་ཟེར་ན་ཆུང་ཆུང་ཡོང་གི་ནི་མང་པོ་ན་ནི། འོ་དེ་བྱས་ནས་ད་སྐད་ཆ་བཤད་སྟངས་ཡིན་ན་རེད། འགྲོ་སྟངས་ཡིན་ན་རེད། སོ་སོ་ཚང་མ་དེ་ལེ་ཊི་རེད། རྦད་དེ་གཙང་མ་གཙང་རྐྱང་དྲག་ཡ་ལ་དཀའ་ལས་ཁག་པོ་ཡོད་རེད་ལབ་གི་འདུག་ཨ་ནི་སྤྱིར་བཏང་གི་ད་སྔོན་མ་ན་ནས་བྱས་ནས་ད་ལྟ་བར་དུ་ལོ་གཅིག་དང་ཟླ་བ་6་ཏག་ཏག་དེ་ལ་ངེད་ཀྱི་ད་ལྟ་སྨན་རྩིས་ཁང་ལ་2012་ལ་ཟེར་དུས་པ་ལ་སྐུ་མདུན་གྱི་མཇལ་ཁ་རག་ནས་བོད་སྨན་བསྟེན་ཡང་གསུངས་སོང་། ངེད་ཀྱི་བོད་སྨན་བསྟེན་ནས་ལོ་གཅིག་དང་ཟླ་བ་6་ཏག་ཏག་དེ་ཨ་ཅེ་རྟ་མགྲིན་ལགས་རྩ་ལ་བོད་སྨན་རྐྱང་རྐྱང་བསྟེན་ཡིན། འོ་ཁོ་ནས་སྤྱིར་བཏང་གི་ད་བོད་སྨན་གྱི་ཁོ་ཚ་བ་འབར་ཡ་ད་དེ་འདྲ་མ་དྲག་ནས་ཨ་ནི་ཐོལ་རྒྱག་སྒོ་རྒྱག་གཅིག་ན་ནས་ཅན་དི་གར་ལ་འགྲོ་དགོས་ཁེལ་སོང་། ད་ད་ལྟ་བར་དུ་ཅན་དི་གར་བཏོན། ད་ག་རེ་ཟེར་ན་དམིགས་བསལ་གྱི་རོགས་པོ་ཨ་འདྲ་སྦྱིན་བདག་འདྲ་དང་ཨ་འདྲ་ཤུགས་ཆེན་པོ་འདྲ་དང་དེ་འདྲ་གི་དམིགས་བསལ་མེད་ར། ཨ་ནི་ག་རེ་ཟེར་ན་ད་ལྟ་རོང་ཚོ་མི་སྒེར་ལ་ཚོགས་པ་ཅིག་འདུག་ཨ་ཅེ་ག་རེ་ཟེར་ཨ་ནི་དགོན་པ་ལ་ཚོགས་པ་འདུག་ད་ང་དེ་མིང་འདོན་གི་མི་འདུག་ འོ་དེ་གི་ད་ལོ་གྲངས་ཁ་ལ་རོགས་པ་བྱེད། སྤྱིར་བཏང་གི་སྨན་ཁང་ནང་ལ་ཅན་དི་ག་ར་ལ་སྨན་ཁང་ནང་ལ་ཨ་ཙི་འགྲོ་ག་གི་ད་རུ་ཚོ་མི་གེ་ལ་རོགས་པ་བྱེད་ཉེ། འོ་དེ་འདྲ་བྱས་ན་གནས་སྟངས་བྱས་ན་ཨ་ཙི་འགྲོ་ག་གི་དེ་འདྲ་རོགས་པ་བྱས་སོང་། ཨ་ནི་ག་རེ་ཟེར་ན་ད་2022འདི་ལ་མོ་གཤག་བཅོས་བྱེད་དགོས་ཆགས་དེ་འདྲ་བྱས་ནས་དཔེ་དཀའ་ངལ་ཞེ་པོ་ཅིག་བྱུང་། དྲང་པོ་ཞུ་དགོས་ར་ག་རེ་ལབ་ན་ཁོ་གི་ཁ་གྲག་མ་ཐུབ། ཨ་ནི་སྨན་ཁང་ནང་ལ་དེ་འདྲ་མང་པོ་ཅིག་ལུས། ཨ་ནི་སྨན་ཁང་ནང་ལ་རྒྱུན་རིང་པོ་བསྡད། ཨ་འདྲ་བྱེད་དུས་ལ་དཔེ་དཀའ་ངལ་ཆུང་ཆུང་པོ་བྱུང་། ད་ད་ལྟ་འདྲ་བོ་གནས་སྟངས་ཡིན་ན་ཨོ་ཙི་ཨོ་ཙི་འདྲ་ཅིག་འདུག་མོ་སྤྱིར་བཏང་གི་དར་ཅིག་ནད་པ་ཆགས་གནས་སྟངས་སྡུག་ཅག་ཅིག་ཆགས་པ་ཡིན་ན་ག་རེ་ཟེར་ད་ངུ་མ་ཤེས་བགད་མ་ཤེས་ལབ་མཁན་དེ་རེད་ཤག་ག་རེ་ཟེར་ན་ད་ངུ་ན་ནི་འགྲིག་གི་མ་རེད། བགད་ན་ནི་འགྲིག་གི་མ་རེད། སྨན་ཁང་ནང་ལ་ད་གདོང་ལེན་བྱས་ནས་གཟབ་གཟབ་བྱས་ནས་སྨན་ཁང་ནང་དེབ་སྐད་ཅིག་ཁྲིད་ན་ཨ་དྲག་རོགས་པ་ཁྲིད་ན་ཨ་དྲག་གང་དྲག་དྲག་བྱེད་ཀྱི་ཡོད་མ་ཟེར་ད་གནས་སྟངས་སྡུག་ཅག་ཅིག་ཆགས་ན་འདི་ད་སོ་སོ་དཔེ་ག་ལ་རེད་སེམས་པ་མ་སྐྱིད་པ་ད་དཔེ་སྡུག་ཅག་ཞེ་པོ་ཆགས་ཀྱི་འདུག་ཕ་དེ་ད། ང་རང་སྤུ་གུ་ལ་ད་སི་པིཆ་ཐེ་ར་པི་གཅིག་པུ་མ་རེད་ཤག་ད་ཡང་ཨོ་ཀུ་པེ་ཤ་ནལ་ཐེ་ར་པི་ཁོ་ཡི་གེ་བྲིས་ཡས་ཕའིན་མོ་ཊར་ལ་ཡང་ཤུགས་མང་པོ་རྒྱག་དགོས་འདུག་ཁོ་རང་ཡི་གེ་བྲིས་ཡས་ལ་དབྱིངས་འདི་མ་སླེབས་དེ་ཨེ་ཊེན་ཤན་མེད་ནས་དབྱིངས་མ་སླེབས། པེན་འཇུ་ཞུ་ཞ་སྨྱུག་འཇུ་ཡས་དེ། ཨ་ནི་ཕའིན་མོ་ཊར་མཛུ་གུ་ལ་ཤུགས་མེད་སྐྱོ་འདྲ་བོ་དཀའ་ངལ་ཆེ། ཨ་ནི་ཨོ་ཀུ་པེ་ཤ་ནལ་ཐེ་ར་པི་ད་རྒྱ་གར་ཡིན་དུས་ཙམ་པ་ལ་བོད་པ་སྤྱི་ཚོགས་ནང་ལ་ད་པོ་རོ་ཕེ་ཤ་ནལ་ཐེ་ར་པིས་ཨེ་འདྲ་ཨོ་ཀུ་པེ་ཤ་ནལ་ཐེ་ར་པི་ད་མི་འདུག་ལབ་ན་ཡང་འགྲིག་ཤག་ད། ཨ་ནི་མེད་དུས་ད་ང་ཚོ་རྒྱ་གར་ད་རྒྱ་གར་ནང་ལོགས་ད་ལྟ་སྦེང་ལོར་ང་སྔོན་ལ་མུམ་བའི་ནས་ཅིག་ཕྱིན་ཡིན་ངེད་ཀྱི་ཨོ་ཀུ་པེ་ཤ་ནལ་ཐེ་ར་པི། ད་ང་རང་སྔོན་ལ་ཨོན་ལའིན་བྱས། རྗེས་ནས་ང་རང་སྤུ་གུ་ལ་ང་རང་གིས་བྱེད་ཡས་རེད། ད་ཐེ་ར་པི་ང་རང་སྔོན་ལ་སྦྱངས། སྤུ་གུ་ལ་ང་རང་གིས་བྱེད་ཡས་རེད། ད་ཐེ་ར་པི་དེའི་མཉམ་དུ་ད་ང་རང་གི་མཉམ་དུ་ནང་ལ་ཤུགས་རྒྱག་བྱས། ཨ་ནི་སློབ་གྲྭ་ནས་པ་ནས་ད་ང་རང་སྤུ་གུ་འཛིན་གྲྭ་རྒན་ལགས་གཉིས་ཀ་དཔེ་ཡག་པོ་ཡོད། རྒན་དབྱངས་ཅན་ལྷ་མོ་དང་རྒན་རྡོ་རྗེ་དབང་མོ་ལགས། ཁོ་རང་གཉིས་ཤུགས་རྒྱག་གི་རེད་ད། ད་ཡིན་ན་ལས་མཚམས་མཚམས་ད་འཛིན་གྲྭ་ནང་ལ་སྤུ་གུ་18ཡོད་དུས་སྤུ་གུ་གཅིག་ལ་རང་དོ་སྣང་བྱེད་ཁག་པོ་ཆགས་ཀྱི་འདུག་ཨ་ནི་དེ་ནས་ད་ལྟ་ཤེས་རིག་ལས་ཁུངས་དཔེ་སྟོན་ལ་ཡོད་པ་ནས་དཔེ་སྟོན་སློབ་གྲྭ་གི་སྤུ་གུ་ད་ལྟ་ད་དམིགས་བསལ་གྱི་དགོས་མཁོ་ཅན་སྤུ་གུ་དེ་ཚོ་ལ་སློབ་གྲྭ་ལ་ཨོབ་ཛརབ་བྱས། ཊའིམ་ཊེ་བལ་ཁོ་རང་ཚོ་ལ་ཊའིམ་ཊེ་བལ་དགེ་རྒན་མཉམ་དུ་འབྲེལ་བ་བྱས་ནས་ཊའིམ་ཊེ་བལ་ག་འདྲས་བཟོ་དགོས་འདུག་འོ་དེ་འདྲས་པ་ནས་གྲོས་བསྡུར་གནང་གི་འདུག་དཔེ་སྟོན་ལགས་ཀྱིས། ཨ་ནི་ད་ལྟ་ང་ཚོ་ཟླ་བ་རྟག་པར་པོ་རོ་ཕེ་ཤ་ནལ་ཅིག་ང་ཚོ་ཛུམ་ཁོལ་ལ་ང་ཚོ་ཟླ་བ་རྟག་པར་ཐུག་གི་ཡོད་རེད་ང་ཚོ། ད་ཁ་སང་ཇུན་ནས་འགོ་བཙུགས་རེད་ད། ད་ཌི་སེམ་བར་ད་ལྟ་སྤྱི་ཟླ་12ག་ཅིག་ད་ང་ཚོ་ཚར་ཚར་བ་འདྲ་བོ་རེད། ཟླ་བ་གཅིག་གཅིག་ལ་ཆུ་ཚོད་2་2་ང་ཚོ་ཕ་མ་དཔེ་མང་པོ་ཡོད་རེད། དེ་ན་ང་ཚོ་རྡ་རམ་ས་ལ་གཅིག་པུ་མ་རེད། རྒྱ་གར་ནང་ལོགས་ས་གནས་ག་པར་ཕ་མ་དཔེ་མང་པོ་འདུག་ང་ཚོ་ཚང་མ་འོ་དེ་ཛུམ་ཁོལ་ནས་ང་ཚོ་ཡང་སྦྱང་ཡ་ཡོད་པ་ནས་དཔེ་མང་པོ་འདུག་ཨ་ནི་ད་ལྟ་སི་པེ་ཤལ་ཨེ་ཇུ་ཀེ་ཊར་གསར་པ་ཅིག་ཕེབས་ཡོད་རེད། དཔེ་སྟོན་སློབ་གྲྭ་ལ་རྒན་ཉི་མ་ལགས། རྒན་ཉི་མ་ལགས་ཡོད་པ་ནས་ཤུགས་མང་པོ་བརྒྱབ་སོང་། ཨ་ནི་ད་ལྟ་ད་སྔོན་ནས་ད་ང་རང་སྤུ་གུ་འཛིན་གྲྭ་ནང་ལ་སྔོན་ནས་མང་པོ་ཤེས་རྒྱུ་འདི་ད་ཡིན་ན་ལ་ད་ཁོ་མར་སྟོན་མ་ཐུབ་དགོས་དུས་ད་ལྟ་ད་རྒན་ཉི་མ་ལགས་ཀྱིས་ད་ཨིན་ཇི་སྐད་དུ་མ་སོང་ཨེམ་པི་ལི་ཕའི་གནང་སོང་ད། ད་ཡིན་ན་ཁོ་འོ་དེ་ཚོ་ཚང་མ་ད་ང་རང་གཅིག་པུ་ཞིག་གི་ཐེ་ར་པི་ཡིན་ད་མ་རེད་ཤག་ད་ང་རང་ཡོད་པ་ནས་ནང་ལ་ཐེ་ར་པི་བྱས། ཨ་ནི་དེ་ནས་ཐེ་ར་པི་ལབ་དུས་ཙམ་པ་ལ་ད་ཐེ་ར་པི་བྱེད་དུས་ཙམ་པ་ལ་ཅ་ལག་མང་པོ་དཔེ་དགོས་རེད་ད། ཅ་ལག་ཁ་ཤས་ད་སོ་སོ་གི་DIY་བྱེད་ཅིག་བྱེད་ཡས་ད་ཡོད་རེད་དེ། ཁ་ཤས་ཡིན་གཅིག་མིན་གཅིག་ཉོ་དགོས་ཡ་ཁ་ཤས་ཤིག་འདུག་ད་ངེད་ཀྱི་འདི་ངེད་ལ་ཨ་ནི་ངོ་ཤེས་པ་ཅིག་གིས་ལབ་སོང་། ད་ལྟ་ཨ་ནེ་དགོན་པ་གི་བ་དེ་བ་ལ་ཨ་ནི་དབང་པོ་སྐྱོན་ཅན་དང་ཕྲུ་གུ་ཨ་ནི་གི་ཨ་ནི་སློབ་སྦྱོང་མ་ཤེས་མཁན་ཨ་ནི་ལ་ཨ་ཅག་ཅིག་ཡོད་རེད། འདི་རོགས་པ་བྱེད་ཀྱི་རེད་ལབ་སོང་། བོད་མི་ནད་གསོ་ལྟེ་གནས་ཁང་ལ། ཨོ་དེ་ནས་ཨོ་དེ་ལ་ཅིག་འགྲོ་ཡིན་ཏེ། ཐེངས་མང་པོ་དཔེ་ལ་ཡིན། ང་ཡོངས་གླིང་སློབ་གྲྭ་ནས་ངས་ཨ་ཅག་ལ་མང་པོ་ཞུས་ཡིན། ཨ་ཅག་གི་ནང་ལ་ཡོང་དགོས་ཡོང་དགོས་ལབ་ད་ལྟ་བར་དུ་སླེབས་མ་སོང་ར། ཨ་ནི་ང་འདི་ཕྱི་ལ་ང་གོ་ནས་ལབ་པ་འགྲོ་མེད། ལ་ཕྱིན་མ་སོང་། ལགས་སོ། འདི་ལབ་དུས་ད་ལྟ་ཁྱེད་རང་སྤུ་གུ་ལ་དཀའ་ངལ་ཡོད་པ་འདི་དཀའ་ངལ་ད་འདི་རེད་ཤག་ལབ་ཡ་འདི་འདྲ་ད་ལྟ་ངོ་རྟགས་བཅད་ཆོད་ཡོད་མ་རེད་བ། འདི་ད་ལྟ་ངོ་རྟགས་ཆོད་མ་སོང་། ང་ད་ལྟ་ལས་ཀ་འགྲོ་གི་ཡོད་རེད། ད་ང་ཚོ་སྐྱ་བོ་རྒྱ་ཆེ་མཉམ་ལས་ཆུ་ཚོད་ད་9་པ་ནས་5་པ་བར་དུ་ལས་ཀ་འགྲོ་གི་ཡོད་རེད། དེ་ནས་5་པ་ནས་ཡོང་ནས་ད་ང་ཁོ་རང་ལ་ཆུ་ཚོད་1་ད་ངས་ཨུ་ཚུགས་བརྒྱབ་ནས་བསླབ་ག་བྱེད་ཀྱི་ཡོད་ར། ད་ལྟ་བསླབ་ན་ད་རྒན་ལགས་ཀྱིས་བྲིས་ཡོད་ན་ཁོས་བྲིས་ཀྱི་འདུག་ད་རྒན་ལགས་ཀྱིས་བྲིས་མེད་ན་བྲིས་ཀྱི་མེད་ལབ་ནས་ང་རྒྱལ་ལངས་ནས་བསླབ་ཁོ་རང་འཁྱེར་གྱི་མི་འདུག་ཨ་ནི་ང་ལ་ད་དཔེ་སྡུག་ཅག་ད་སྡུག་ཅག་ད་ང་ཨུ་ཚུགས་ད་དཔེ་རྒྱག་གི་ཡོད། ད་མཚམས་མཚམས་རྡུང་གི་ཡོད། མཚམས་མཚམས་བྱམས་པོ་བྱེད་ཀྱི་ཡོད། ཚུར་བསླབ་ཁོ་རང་འཁྱེར་གྱི་མི་འདུག་ང་ལ་ད་ཉན་གྱི་ཁོ་རང་མི་འདུག་ཨ་ནི་ང་རྒན་ལགས་གཞན་པ་ཅིག་ཅོ་ཅོ་ཞིག་ཡོད། འདི་ལ་ཚད་ཡིན་པ་འདི་ ད་ང་ཡི་སྨན་རྩིས་ཁང་གི་ཨེམ་ཆི་རེད་ཤག་ཁོ་རང་། ཁོ་རང་ལ་ཡང་སྤུ་གུ་དེ་ཁ་སྡིག་ཏོ་འགྱོ་ཞིག་འདུག་ར། དེ་ལ་ཁོ་གིས་ཡག་པོ་ཡག་པོ་ཞིག་ལབ་ཤག་ངས་འོང་དེ་ལ་ཨུ་ཚུགས་ཤིག་རྒྱག་ཡིན། དེ་ཚོ་ལ་ཐེངས་གཉིས་རེ་གསུམ་རེ་ཞིག་འགྲོ། ཡིན་ནའི་ཁོ་རང་ཚོ་ཡང་ཨེམ་ཆི་ཡིན་དུས་ཚེ་སང་དུས་སང་མེད་ཤག་སྐད་བཏང་གི་མི་འདུག་ཨ་ནི་དེ་ནས་ང་བཏང་མེད། ག་ལ་ཁོ་རང་ཚོ་གི་དུས་ཚོད་ཡོད་ལ་མེད་ལ་ཡོད་ལ་མེད་ལ་ལབ་བྱེད་བསྡད་འདུག་ཨ་ནི་ཕ་གིར་ཕྱིན་ནས་ཁོ་ཞེ་པོ་སྦྱང་གི་ཡོད་ས་མ་རེད། རྩེད་མོ་རྩེ་བསྡད་ཀྱི་ཡོད་ས་རེད། ཨ་ནི་དེ་ནས་ང་བཏང་མེད། ཨ་ནི་ང་ཨ་ནི་བཞག་ཤག་སྤྱིར་བཏང་གི་ད་ག་རེ་ཟེར་ན་དཀའ་ངལ་ད་འདུག་དཀའ་ངལ་འདུག་ཁོ་རང་ཁོ་རང་ལ་དཀའ་ངལ་འདུག་ང་གཉིས་ཀ་ཕ་མ་དང་སྤྱིར་བཏང་གི་ང་གཉིས་ཕ་མ་གཉིས་ཀ་ཡོད་རེད། དེ་ནས་ད་ལོ་འདྲ་བོ་ར་ཆ་བཞག་ན་ངས་སློབ་གྲྭ་ནང་ལ་ཨུ་ཚུགས་བརྒྱབ་ནས་བཏང་ཡིན་པ། བཏང་དེ་བྱས་དེ་ལ་ཁོ་མང་པོ་ན་སོང་། ཨ་ནི་སློབ་གྲྭ་ནང་འཕྲོད་ཀྱི་མི་འདུག་ཨ་ནི་ཐེ་ར་པི་འདྲ་དང་དེ་འདྲ་སྤྲད་ས་དེ་དང་དེ་འདྲ་ད་རང་ཚོ་འདྲ་བོ་ཡིན་ན་བོད་ཡིག་སློབ་ས་དང་དེ་འདྲ་ཡོད་ན་ནི་དཔེ་ཡག་པོ་བྱུང་ས་རེད། ཨ་ནི་ད་ཕ་གི་འདྲ་ང་རང་རྩ་ལ་བཞག་པ་ཡིན་ན་ཡག་པོ་དང་འདུག་དེ་ག་རེ་ཟེར་ན་ཁོ་ལ་སྐད་ཤེས་ཡ་མ་རེད་ཤག་ང་གཉིས་ཡར་ལས་ཀ་བྱེད་ས་ནས་ཁྲིད། ཨ་ནི་མར་ནང་ལ་ཁྲིད། ཨེ་འདྲ་འདྲ་བོ་བྱས་ན་དཔེ་དཀའ་ངལ་ཆེན་པོ་འདྲ་ཅིག་རེད་འདུག་ཁོ་རང་ཁོ་རང་ལ་དཀའ་ངལ་འདུག་ང་རང་ང་རང་ལ་དྲང་པོ་ང་གཉིས་ཕ་མ་གཉིས་ཀ་དྲང་པོ་ཞུ་བ་ར་དཔེ་དེ་རེད་ཤག་ག་ཟེར་ན་ད་མ་འོངས་པར་ཁོ་ག་རེ་ཆགས་ཀྱི་ཡོད་མེད་བསམ་ནས་སེམས་ཁྲལ་ཞུ་འདུག་ཨ་ཅག་བདེ་ལེགས་དབང་མོ་འདྲ་ཡིན་ན་མི་སྒེར་ལ་ཚོགས་པ་ཅིག་བཙུགས་ནས་ང་ལ་དྲང་པོ་ཞུ་བ་ད་ལྟ་བར་དུ་ཕན་ཐོགས་དཔེ་ཡག་པོ་བྱུང་། ག་རེ་ཟེར་ན་སོ་སོ་ཁོང་ཚོ་ལ་སེམས་ཁམས་རིག་པ་བྱས། ང་ཚོ་ལ་སོ་སོ་ཕ་མ་ལ་བྱེད་སྟངས་ག་འདྲ་ཡོད་ཚང་མ་གལ་སྲིད་རང་ང་ཚོ་ལ་ཟབ་སྦྱོང་ཅིག་སྤྲད་དཔེ་བཀའ་དྲིན་ཆེན་པོ་ཡོད། ཨ་ནི་ག་རེ་ཟེར་ན་སོ་སོ་སྔོན་མ་ཏོག་དབྱིབས་ན་ཚ་དེ་ག་ལ་རོགས་པ་ཡག་པོ་བྱས་སོང་ར། ཨ་ནི་ད་ལྟ་ག་རེ་ཟེར་ན་མ་འོངས་པ་ལ་དེ་འདྲ་བཅུག་ཨ་འདྲ་བྱེད་ཐུབ་རོགས་བྱས་ན་དཔེ་ཡག་པོ་བྱུང་ས་རེད། ཨ་ནི་ག་རེ་ཟེར་ན་ད་ལྟ་ལ་དཔེ་ཕན་ཐོགས་ཆེན་པོ་འདུག་ར། ཨ་ནི་ག་རེ་ཟེར་ན་ཕ་མ་ལ་བྱེད་སྤུ་གུ་ལ་ཨ་འདྲ་བྱེད་སྟངས་བྱེད་ལུགས་ཅིག་ཡོད་རེད་བ། དེ་ཚང་མ་དེ་འོ་དེ་འདྲ་བཤད་ར་དཔེ་ཕན་ཐོགས་ཆེན་པོ་འདུག་ཨ་ནི་ང་རང་ད་ཁྱོ་ག་ལས་ཀ་བྱེད། ད་ང་རང་དུས་ཚོད་གང་ཚ་སྤུ་གུ་ལ་བཏང་དགོས་རེད། ཨ་ནི་དཔལ་འབྱོར་གྱི་ཐོག་ནས་ཏིས་ཅིག་དཀའ་ལས་འཕྲད་ཀྱི་འདུག་ཨ་ནི་Tibetan Ability Center ནས་Aids and Appliance ལབ་ནས་རོགས་ཚོགས་གནང་སོང་། འོ་དེ་གིས་ཨ་ནི་ཅ་ལག་ཐེ་ར་པི་བྱེད་ལ་ཅ་ལག་ཉོ་ཡ་བྱས། ཨ་ནི་ཐེ་ར་པི་བྱེད་ཡོད་ཀྱི་ཡང་ང་ཚོ་བིལ་ཅིག་ཡོད་ར། འོ་དེ་ཡ་Ability Center ལ་ཡ་སྤྲད་ར། བརྒྱ་ཆ་50་ཁོ་ཚོས་ཚུར་དཔལ་འབྱོར་རོགས་རམ་གནང་གི་འདུག་འོ་དེ་ཡས་པ་ནས་ཕན་ཤུགས་ཆེན་པོ་ཐོགས་སོང་། ད་ག་ལ་གང་འཚམ་ཤུགས་ཆེན་པོ་ཐོགས་སོང་ད། ལགས་སོ། ད་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱིས་ད་ལྟ་གསོ་དཔྱད་ཀྱི་ཐེ་ར་པི་གི་ད་ལྟ་མཐུན་འགྱུར་ཅིག་ད་ལྟ་ད་ལོ་གི་སྤྱི་ཟླ་10་པ་ནས་དུ་གནང་ཡས་ཅིག་ཁོ་རང་ཚོའི་ཐུགས་གཏན་འཁེལ་འདུག་ཨ་ལ། ད་ལྟ་ཐོ་བསྡུ་བཞིན་པ་རེད་ཤག་དེ་གི་ནང་ལ་ཁྱེད་རང་གིས་ད་ལྟ་སོ་སོ་ཕྲུ་གུ་ཐོ་བརྒྱབ་ཡིན་པས། བརྒྱབ་ཡིན་བརྒྱབ་མེད། གལ་སྲིད་བརྒྱབ་ཡོད་ན་ཁྱེད་རང་གིས་དེ་ཁྱེད་རང་ལ་ཕན་ག་ཚོད་ཐོགས་ས་རེད། བརྒྱབ་མེད་ན་ག་རེ་བྱས་ནས་བརྒྱབ་ཐུབ་མ་སོང་། དེ་གསུང་གི་ཡིན། འདི་གསལ་བསྒྲགས་འདི་ང་རང་ཚོ་ད་Parent Support Group ལབ་ད་ང་རང་ཚོ་ཕ་མ་ཁ་ཤས་ཅིག་ཕར་ཚུར་ཨེག་ཊི་བི་ཊི་ཨ་འདྲས་བྱེད་ན་ཡག་པོ་འདུག་ལབ་ནས་ཕར་ཚུར་ཨ་འདྲས་ཕར་ཚུར་གྲོས་བསྡུར་ཡོད་རེད། ད་བྱེད་དགོས་རེད། འོ་དེ་ནང་ལ་ང་རང་ཧ་གོ་སོང་། ཕ་མ་ཅིག་གིས་དེ་འོ་དེ་བཏང་སོང་། ཡིན་ན་ལས་འོ་དེ་ནང་ལ་ཆ་རྐྱེན་མང་པོ་ཅིག་ཚང་དགོས་འདུག་ཆ་རྐྱེན་གཅིག་ད་ད་ལྟ་Disability Certificate དེ་དགོས་འདུག་ཨ་ནི་Disability Certificate ད་ང་ཚོ་ད་ལྟ་རྡ་རམ་ས་ལ་གཡས་གཡོན་དེ་ཛོ་ནལ་སྨན་ཁང་ནས་མ་གཏོགས་གནང་གི་མི་འདུག་ཨ་ནི་ད་ལྟ་འོ་དེ་སྙན་ཞུ་དེ་ཡར་བརྒྱབ་བཞག་ཡོད། ཨ་ནི་ད་ལྟ་Certificate དེ་རག་རྒྱུ་རེད། འོ་དེ་རག་ག་ཕྱིན་ན་འཕྲོད་བསྟེན་ལས་ཁུངས་ལ་ད་ཡང་ཡར་ཡིག་ཆ་ཚང་མ་ཚང་དུས་ཡང་ཡར་སྙན་ཞུ་རྒྱག་ཡ་གི་ད་བསམ་བློ་ཡོད། ལགས་སོ། ལགས་སོ། ཇི་ལྟར་ནས་ཁྱེད་རང་ད་ལྟ་བར་དུ་དེ་Certificate ད་ལྟ་ཕྲུ་གུ་ལ་ཁྱེད་རང་ཕྲུ་གུ་ལ་ད་དཀའ་ངལ་དེ་འདྲས་ཅིག་འདུག་ལབ་ནས་ངོས་ཆོད་ཡས་ཀྱི་ད་ཅིག་ལག་ཁྱེར་འདྲ་བོ་ཅིག་རག་དགོས་རེད་བ། དེ་ད་ལྟ་བར་དུ་ད་ཁྱེད་རང་ཕྲུ་གུ་ལོ་6་7་ཆགས་ཚར་འདུག་བ། དེ་བར་དུ་ད་ལྟ་བར་དུ་རག་མ་ཐུབ་ཡས་དེ་རྒྱུ་མཚན་ག་རེ་རེད། ད་རག་མ་ཐུབ་ཡས་དེ་སྔོན་ལ་ང་ཚོ་ག་རེ་ག་འདྲས་ག་རེ་བྱེད་དགོས་རེད། ག་ནས་བྱེད་དགོས་རེད། ཨ་འདྲས་བསམ་བློ་བཅད་མི་འདུག་ད་ཨའི་ཌི་ཡ་བཅད་མི་འདུག་ཨ་ནི་ད་གཙོ་བོ་འདི་ད་འདི་རེད་ཤག་ད་Tibetan Ability Center གི་ད་ཨ་འདྲས་འདུག་ད་ཕ་མ་ཨ་འདྲས་བྱེད་དགོས་ད་ཕ་མ་ཁ་ཤས་ང་ཚོའི་གི་རོགས་པ་བྱེད་ཡིན་ལབ་ནས་བདེ་ལེགས་ལགས་ཀྱིས་གསུངས་སོང་། ཨ་ནི་འོ་འདི་ལ་བརྟེན་ནས་ཨ་ནི་ང་ཚོ་ད་ཛོ་ནལ་ལ་འགྲོ་ཡ་ད་དེ་ཚོ་ཚང་མ་ད་Ability Center གི་ད་རོགས་རམ་གནང་སོང་། སྤྱིར་བཏང་གི་ད་ང་འདྲ་བོ་ཡིན་ན་སྔོན་མ་ལོ་10་མ་ཟིན་ཙམ་ཙམ་གྱི་ད་ད་ལྟ་ཅན་དི་གར་ལ་ལས་མ་ཁ་ལ་ས་སྨན་ཁང་དེ་ནང་ལ་དཔེ་མང་པོ་བསྟན་ཡིན། ཁོ་ལ་གློ་བ་ན་ཚ་ཡོད་རེད། དཔེ་མང་པོ་བསྟན་ཡིན། དེ་ནང་བསྟན་དུས་ལ་ཌོག་ཊར་དང་ཨ་ཙི་ཀྲུ་ག་གི་ལ་མང་པོ་རོགས་པ་བྱས་སོང་། དེ་དུས་སྒེར་གྱི་སྨན་ཁང་རེད། གཞུང་གི་སྨན་ཁང་ནང་ལ་ང་སྐྱེལ་རྒྱུ་མ་རག་ཏིས་དཀའ་ལས་འཕྲད་སོང་། འཕྲད་དུས་ལ་ཨ་ནི་སྒེར་གྱི་སྨན་ཁང་ནང་བསྟན་ན་ད་འགྲོ་སོང་ཆེན་པོ་རེད་ཤག་དྲང་པོ་ཞུ་དགོས་ར། འགྲོ་སོང་ཆེན་པོ་རེད། ལོ་1་མ་ཟིན་ཙམ་བསྟན་ཡིན། ལོ་1་མ་ཟིན་ཙམ་བསྟན་དུས་ལ་འགྲོ་སོང་མི་སེར་གི་འདྲ་མི་ཡོད་གི་སྤྲད་ལ་ཡ་འདྲ་ད་ཨ་ཙི་ཀྲུ་ག་གི་མི་ཐོག་གི་ཐོག་ལ་ཏིས་སྒེར་གྱི་སྨན་ཁང་ནང་ལ་འགྲོ་དུས་ལ་སོ་སོ་ཆེ་ཆགས་འདུག་ མ་ཟད་དེ་ད་ཨ་ནི་འགྲོ་སོང་འདྲ་དམིགས་བསལ་འདྲ་ད་བོད་གཞུང་གི་དེ་ཡོད་རེད། འཕྲོད་བསྟེན་གི་ཀར་ཌི་དེ་ཡོད་རེད། ཆུ་ཚོད་24་སྨན་ཁང་ནང་ཉལ་ལ་དེ་དཔེ་ཕན་ཐོགས་འདུག་ཨ་ནི་སྤྱིར་བཏང་གི་དམིགས་བསལ་འདྲ་རོགས་པ་བྱེད་མཁན་དེ་དང་འདྲ་དཔལ་འབྱོར་ཐོག་ལ་རོགས་པ་བྱེད་མཁན་དེ་དང་དེ་འདྲ་དམིགས་བསལ་མེད། ཁ་སང་སུ་རེ་ཅིག་གིས་ང་ལ་ཨ་འདྲ་ཨོན་ལའིན་ལ་ཀི་ལཱ་སི་འདྲ་བོ་ཅིག་ཡོད་རེད། ཨ་འདྲ་ཅིག་ཡོད་རེད་ལ། ད་འདི་ག་ལ་ང་ཚོ་གི་སོ་སོ་སློབ་སྦྱོང་མེད་དུས་ཞེ་པོ་ཤེས་ཀྱི་མི་འདུག་མགོ་ཚོས་ཀྱི་མི་འདུག་ར། ཨ་ནི་ལས་བྱེད་གང་གི་ལས་བྱེད་ཨ་ཅིག་གིས་ཨ་འདྲ་ཅིག་ཡོད་རེད། ཨ་འདྲ་སྨན་ཁང་ཅིག་ཅན་དི་གར་དེ་བ་ལ་འགྲོ་དགོས་རེད། ཨ་འདྲ་མང་པོ་ལབ་སོང་ར། ཡིན་ནའི་སོ་སོ་ནང་གི་གནས་སྟངས་དང་ཨ་འདྲ་པུ་ར་ལྟ་དགོས་འདུག་ཨ་འདི་དཀའ་ལས་ཁག་པོ་དཔེ་འདུག་འགྲོ་ཡས་ལ། ལགས་སོ། ལགས་སོ། ཨ་ནི་ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འདི་ཅིག་གསུང་གི་འདུག་ད་ལྟ་ད་ལྟ་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་རེད་བ། ད་ཁོ་རང་ཚོ་ལ་སྤྱིར་བཏང་ནས་གཟུགས་པོ་ནང་ལོགས་ལ་དབང་པོ་ཚང་མ་ཐང་ཐང་ཡིན་ནའི་གི་ད་ཀླད་པ་དང་སློབ་སྦྱོང་གི་གནས་ཚད་དང་ཅིག་དེ་འདྲའི་ཐོག་ནས་ཁོ་རང་ཚོ་ལ་དམིགས་བསལ་གྱི་དཀའ་ངལ་ཅིག་ཡོད་དུས་སྒང་ལ་འདི་ལ་དཔག་པའི་གི་ཐེ་ར་པི་ལབ་ན་ད་གསོ་བཅོས་ཀྱི་མཐུན་འགྱུར་ཅིག་གནང་གི་འདུག་བ། འདི་སྐོར་ལ་མཁྱེན་རྟོགས་བྱུང་སོང་བས། ཨ་ནི་མཁྱེན་རྟོགས་བྱུང་ཡོད་ན་ཁྱེད་རང་འདི་ནང་ལ་མཉམ་ཞུགས་བྱེད་ག་རེ་བྱེད་མེད་པས། འདི་ང་ད་ལྟ་ཧ་གོ་མ་སོང་འདི་ཅི། ལགས་སོ། འདི་ཡོད་རེད་ལབ་ནས་གོ་མ་སོང་། ཧ་གོ་མ་སོང་། ད་ཁྱེད་རང་འདྲ་བོ་ཡིན་ན་སོ་སོ་སྤུ་གུ་ལ་དཀའ་ངལ་ཅིག་ཡོད་རེད་བ། ཡིན་ནའི་ཧ་ད་ཁྱེད་རང་ལ་གོ་རྟོགས་ཅིག་མི་འདུག་ཨ། ཧ་ལས་པ་རེད། ག་པར་འགྲོ་དགོས་རེད། ག་རེ་བྱེད་དགོས་རེད། ག་རེ་གོ་རྟོགས་མེད་བྱེད་དུས་ག་ལ་ཁྱེད་རང་འདྲ་བོ་ད་དཀའ་ངལ་འཕྲད་ངེས་ད། ད་ཁྱེད་རང་ལ་མི་འདི་དངོས་གནས་ཕན་ཐོགས་ཡ་ལ་རེད་བ། གཞུང་ངོས་ནས་རེད། སྤྱི་ཚོགས་ངོས་ནས་རེད། སོ་སོ་གི་ནང་མི་ངོས་ནས་རེད། རོགས་པ་ག་འདྲས་འདྲ་བོ་ཅིག་དགོས་ཀྱི་འདུག་ཁྱེད་རང་ལ། ད་ཁོ་ལ་ད་ག་རེ་ད་མེན་ད་སློབ་སྦྱོང་བསླབ་ངེས་བསླབ་ངེས་ཅིག་ད་ཁོ་སློབ་སྦྱོང་ཡག་པོ་བྱས་སོ་སོ་གཞུག་མ་སོ་སོ་རྐང་པ་སྒང་ལངས་ཐུབ་ཡ་ཅིག་ངས་ཨ་འདྲ་རེ་བ་ཞིག་རྒྱག་གི་ཡོད་ར། ག་ལ་ན་ད་རེས་སང་སློབ་སྦྱོང་ཏིས་མེད་ན་མི་ཚང་མ་སྣང་ཆུང་བཏང་གི་འདུག་བ། ད་ང་ཨ་འདྲ་འདྲ་བོ་ཞིག་རེ་བ་རྒྱག་གི་ཡོད། ད་སློབ་སྦྱོང་བསླབ་ངེས་ཅིག་རག་ན་བསམ་ནས་རེ་བ་རྒྱག་གི་ཡོད་ར། ད་མེན་ད་ང་ཚོ་ག་ལ་རེ་སོ་སོ་ལས་དུས་ང་ལ། དཔལ་འབྱོར་དཀའ་ངལ་ཡོད། མེན་ད་དངོས་གནས་ལ་དཔལ་འབྱོར་དཀའ་ངལ་ཡོད། ང་མཉམ་ལས་ལས་ཀ་བྱེད་དགོས་ར། གླ་ཆ་ཞེ་པོ་མེད། ནང་ལ་རྒན་གོག་ཅིག་ཡོད། རྒན་གོག་དེ་སྙིང་ནད་པ་རེད། ང་རང་ཡང་ནད་པ་ནད་རྐྱང་ཡིན། ཨ་ནི་ཨ་འདྲ་ཞིག་ནས་ནི་སྤུ་གུ་གཉིས་ཀྱི་སློབ་གྲྭ་ཕིས་དང་ཀོ་ལེཇ་ཕིས་དང་རྒྱག་དགོས་དུས་དཀའ་ངལ་པེ་ཤ་དང་མེན་དཀའ་ངལ་གྱི་པེ་ཤ་ག་ལ་འཕྲད་ནས་ཨ་ནི་ད་ལ་སྐྱོ་ཡིན་ར། ད་མེན་ཨ་འདྲ་འདྲ་བོ་ཞིག་ད་ཁོང་ཚོ་ཅན་དི་གར་དེ་བ་འགྲོ་ན་ཡང་ཨ་འདྲ་སི་པེ་ཤ་ལིསི་དེ་ཚོ་གོང་ཆེན་པོ་རེད་འགྲོ་ལབ་ཀྱི་འདུག་ར། དེ་གི་ད་མེན་པེ་ཤ་འདྲ་བོ་རེད། ད་ང་ཨ་འདྲས་ད་ལྟ་བར་ལ་ཨ་འདྲས་ལ་རེད། འདུ་བ་ལ་དཔེ་སྟོན་སློབ་གྲྭ་ཆུང་ང་འདུ་བ་ཡིན་ན་ད་ལྟ་ད་ད་ལོ་ནས་ཕྱིན་ནས་ད་ཕལ་ཆེར་ལོ་གཅིག་གཉིས་ཤིག་འགྲོ་གི་ཡོད་ས་རེད། ཁོ་རང་ཚོ་ཕ་གིའི་དགེ་རྒན་དམིགས་བསལ་བཞག་གི་འདུག་ཨ། སྤུ་གུ་ད་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་རང་དོན་དག་ལ་ད་ལྟ་ཁྱེད་རང་གི་བུ་ནང་བཞིན་གྱི་གནས་སྟངས་ཅིག་ཡོད་རེད་བ། སློབ་སྦྱོང་སྦྱང་མ་ཐུབ་པའི་དཀའ་ངལ་ཡོད་རྒྱུ་དེ་ཚོ་ལ་དེ་ལ་དམིགས་ནས་དགེ་རྒན་བཞག་ཡོད་རེད་གསུང་གི་འདུག་ཨ། ཁྱེད་རང་གིས་འོ་འདི་ཕལ་ཆེར་མཁྱེན་རྟོགས་བྱུང་ཡོད་ས་རེད། ཁྱེད་རང་གིས་མི་སྒེར་ལ་ག་རེ་བྱས་ནས་བཏང་མེད་པས། ང་འདི་ཁ་སང་སྤྱི་ཟླ་10་པ། 11་ལ་གཞི་ནས་གོ་སོང་། 11་ལ་གཞི་ནས་ང་གོ་སོང་། ང་རང་སྨན་ཁང་སྟོན་ག་འགྲོ་དུས་ཨ་ནི་དེ་ཟ་ཁང་ཡོད་མཁན་ཨ་ཅག་བུ་མོ་ཅིག་ཡོད། ཉི་མ་ཁོང་ཚོ་དང་བིབ་རུམ་གཅིག་པ་རེད། མོས་ཀྱིས་ང་ལ་ཨ་འདྲ་ལབ་སོང་། ཨ་འདྲ་ཡོད་དུས་དཔེ་སྟོན་སློབ་གྲྭ་ལ་སྐྱེལ། གཞུག་མ་ཁྱོད་རང་ཐོ་རྒྱབ། ད་ལྟ་ཡག་ག་ཡོད་རེད་ཨ་འདྲ་ལབ་སོང་། ཁོང་ཚོ་གཞི་ནས་མི་ཤེས། ང་དེ་སྔོན་ལ་ཨ་འདྲ་ཡོད་ཧ་གོ་གི་མེད། ཁ་སང་ཕྱི་ཟླ་11་ལ་གཞི་ནས་གོ་སོང་། སྤྱིར་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དམིགས་བསལ་དགོས་མཁོ་ཅན་གྱི་མི་སྣ་ཚོའི་ཆེད་དུ་མངོན་དགའ་སློབ་གྲྭ་ཞེས་སློབ་གྲྭ་ཟུར་འཛུགས་གནང་བའི་ཐོག་ལ། འབྲེལ་ཡོད་དོ་བདག་ལ་སྨན་བཅོས་དང་འཚོ་སྣོན་གྱི་རྒྱབ་སྐྱོར་གནང་བཞིན་པ་མ་ཟད། འདི་ལོ་དམིགས་བསལ་དགོས་མཁོ་ཅན་གྱི་བྱིས་པ་ལོ་10་མན་རྣམས་ལ་ཐེ་ར་པིའམ་གསོ་དཔྱད་ཀྱི་མཐུན་འགྱུར་གནང་རྒྱུའི་ལས་གཞི་ཞིག་སྤེལ་བཞིན་པ་རེད་འདུག་ད་ང་འཕྲོད་བསྟེན་ལས་ཁུངས་ལ་སླེབས་ནས་ད་ལོ་གཉིས་ཕྱིན་སོང་། ཨ་ནི་ངའི་མིང་ལ་བདེ་སྐྱིད་སྒྲོལ་དཀར་ཡིན། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་འཕར་གྱི་ད་ལྟ་སྤྱི་ཡོངས་ཀྱི་འཛིན་སྐྱོང་གི་ལྟ་རྟོག་བྱེད་མཁན་དེ་འོང་དེ་ལས་འགན་གཙོ་བོ་འདི་ཡིན་ཞུ། ལགས། འདི་ནས་ད་ཧ་ད་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ད་ད་ལོ་དམིགས་བསལ་དགོས་མཁོ་ཅན་གྱི་ད་སློབ་ཕྲུག་རེད། མི་དེ་ཚོ་དང་འབྲེལ་ནས་ཧ་ད་ལས་གཞི་ཅིག་སྤེལ་གནང་འདུག་བ། མཐུན་འགྱུར་ད་ད་གསོ་དཔྱད་ཀྱི་ད་ད་མཐུན་འགྱུར་སྦྱར་ཡས་ག་ཅིག་ལས་གཞི་ཅིག་འདུག་འདི་སྐོར་ལ་ཅིག་ངོ་སྤྲོད་གནང་རོགས་གནང་། དེ་ལས་གཞི་དེ་ག་འདྲ་རེད། ག་རེ་ཡོད་རེད་དེ་ནང་ལ། ལས་གཙོ་བོ་དེ་རེད། ད་སྤྱིར་བཏང་ང་ཚོ་ད་འཕྲོད་བསྟེན་ལས་ཁུངས་ཀྱི་དེ་རེད་ཤག 1998་ནས་བརྩིས་ནས་ད་དབང་པོ་སྐྱོན་ཅན་200 ང་ཚོ་དེ་སུ་228་སུ་ཨ་ནི་དེ་རྗེས་འཚོ་སྣོན་གནང་ཞུ་ཤག་འཚོ་སྣོན་མ་ཞུ་གཞན་པ་མཐུན་འགྱུར་དེ་འདྲ་ཞུ་གི་མི་འདུག་མཐུན་འགྱུར་དེ་འདྲ། འདི་ནས་ད་འདི་བར་ལ་ད་98་ནས་ཅིག་ད་ལྟ་བར་དུ་ཨ་ནི་མི་125་ཅིག་ད་གྲོངས་པ་ཡིན་ནའི་རེད། ཡང་ཕྱི་རྒྱལ་ཕེབས་པ་ཡིན་ནའི་རེད། དེ་འདྲས་ཅིག་གནང་ཤག་ད་ད་ལྟའི་ཆ་ལ་ད་ད་ལྟ་དབང་པོ་སྐྱོན་ཅན་གཙོ་བོ་བྱས་ཡོད་ར། ད་ལྟ་ང་ཚོ་ལོ་10་མན་མ་བརྩིས་ནས་སྔོན་མ་ནས་ད་ལྟ་ལས་གཞི་ད་ལས་གཞི་ལ་ནི་གཙོ་བོ་འཚོ་སྣོན་ཕུལ་ཡས་དེ་རེད་ཤག་ཨ་ནི་དབང་པོ་སྐྱོན་ཅན་103་དེ་ལ་ད་ད་ལྟ་ད་འདི་རེད་ཤག་ཁོང་ཚོ་དབང་པོ་སྐྱོན་ཅན་དཔེ་ད་བརྒྱ་ཆ་སེ་ཊི་ཕི་ཀེ་ཊི་ནས་བརྩིས་ན་བརྒྱ་ཆ་70་ཡན་གྱི་ད་ཁོང་ཚོ་ཚང་མ་ཕྱག་ལས་གནང་མ་ཐུབ་མཁན། སོ་སོ་འཚོ་བ་འཚོལ་མ་ཐུབ་མཁན་བྱས་ར། འོ་དེ་འདྲའི་ཆེད་དུ་ཨ་ནི་འཚོ་སྣོན་གནང་གི་ཡོད་རེད། བྱས་ཙང་ད་ད་ལྟ་བར་དུ་103་འདུག་སྤྱིར་བཏང་ང་ཚོའི་སྤྱི་ཚོགས་ནང་ལ་ད་མི་འབོར་ལ་བརྩིས་ན་ནི་ག་རེ། ཅིག་ཞུ་གི་ད་མང་པོ་མ་རེད། ཡིན་ནའི་ད་དེང་སང་དུས་ཚོད་ཀྱི་རྐྱེན་པས་ད་ག་རེ་ཡིན་ནའི་ཟས་བཅུད་དང་ཅིག་ཡིན་གྱི་རེད། དེ་འདྲའི་མང་རུ་མང་རུ་འགྲོ་ཞིག་འགྲོ་གི་འདུག་ངེད་ཀྱི་ཐེ་ར་པི་སྐོར་དེ་ཅིག་ཞུ་ར། ཐེ་ར་པི་དེ་འདི་རེད་ཤག་ཨ་ནི་གཙོ་བོ་དེ་ད་ལྟ་དམིགས་ཡུལ་གཙོ་བོ་དེ་གོང་རིམ་ནས་བཀའ་ཕེབས་པ་རེད། བཀའ་ཕེབས་ནས་ད་ལྟ་སྔོན་འགོག་སློབ་གྲྭའི་རྒྱ་སྐྱེད་གནང་ཡག་གི་ཅིག་བྱེད་ཡོད་རེད། ད་མ་འོངས་པ། ད་མ་འོངས་པ་དེའི་ཆེད་དུ་ད་ང་ཚོ་གཙོ་བོ་ཅིག་འཆར་གཞི་བཏིང་བ་ཡིན་ན་ག་རེ་ནས་འདྲ་འདྲ་ཅིག་དགོས་རེད་བ། ད་གོང་རིམ་ནས་བཀའ་ཕེབས་ནས་ལོ་10་མན་གྱི་དེ་འདྲས་ཅིག་ཐོ་ཅིག་ཡར་བསྡུས་གནང་རེད། སྤྱི་ཟླ་10་པའི་ནང་ལ་གསལ་བསྒྲགས་གནང་། ཨ་ནི་སྤྱི་ཟླ་11་ནང་ད་ང་ཚོ་ཉེ་ཆར་གཏན་འབེབས་བྱས་རེད། སྤྱི་ཟླ་11་ཚེས་4་གཏན་འབེབས་གནང་ནས་ད་དེའི་ནང་ལ་ང་ཚོ་མཐུན་འགྱུར་གཙོ་བོ་དེ་ཐེ་ར་པི་རེད། གསོ་དཔྱད་ཀྱི་དེ། ད་གསོ་དཔྱད་ནང་ལ་ད་ཁག་གསུམ་ཅིག་འདུག་གཅིག་ཅིག་དེ་རེད། ངག་བཅོས་རེད་ར། སི་པིཆ་ཐེ་ར་པི། གཅིག་ཅིག་གསོ་དཔྱད་ཀྱི་དེ་རེད། ཕི་ཛི་ཡོ་ཐེ་ར་པི་བྱས། གཅིག་ཅིག་ཨོ་ཀུ་པེ་ཤ་ནལ་ཐེ་ར་པི་རེད་ཤག་ར། ཨ་ནི་ད་ག་རེ་ཞུ་རེད། ལས་ཀ་བྱེད་ཡ་གི་ད་ཁོང་ཚོ་ཁ་ཤས་སྤུ་གུ་ལོ་10་མན་ཡིན་ན་ང་ཚོ་ཅིག་དམིགས་ཡུལ་གཙོ་བོ་དེ་10་མན་ཟིན་ཡ་དེ་དེ་རེད། ཆུང་བ་ནས་ཡར་ཅིག་དེ་ཚོ་ཡར་རྒྱས་བཏང་ན་ཡར་རྒྱས་འགྲོ་ཡ་འགྲོ་ཞིག་ཡོད་ར། འོ་དེ་བཞིན་ལོ་10་མན་གྱི་དེ་ང་ཚོ་ཐོ་ཡ་ཞིག་འདུག་རེད། ད་ད་ལྟ་བར་དུ་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོ་སླེབས་དེ་47་ལས་མི་འདུག 47་དེ་བྱས་ད་མ་འོངས་པ་ག་ལེ་ག་ལེ་འདུག་ཅིག་རྒྱ་སྐྱེད་གནང་ཡ་ད་ཨ་ནི། སྔོན་འགོག་སློབ་གྲྭའི་གི་སྤུ་གུ་རྒན་པ་ད་ད་ལྟའི་ནང་ལ་ལོ་འདྲ་མ་འདྲ་ཡོད་རེད། ཕ་གི་ལོ་40་བྱས་པ་ཡང་ཡོད་རེད། ཨ་ནི་ད་དེ་གས་ཅིག་དབྱེ་བ་ཕྱེ་ཆུང་བ་ཅིག་ཁ་ཁ་བཞག་གནང་། རྒན་པ་ཅིག་ཁ་ཁ་བཞག་གནང་། འོ་དེ་འདྲས་ཅིག་གནང་ཡ་རེད། ད་ང་ཚོ་ཅིག་འཆར་གཞི་ཞིག་རེད། ད་ལྟ་དེ་ཐེ་ར་པི་གི་ས་པོར་ཊི་བྱོས་ར། ད་ལྟ་གསོ་དཔྱད་ཀྱི་མཐུན་འགྱུར་དེ་ནང་ལ་གཙོ་བོ་དེ་ད་ད་ལྟ་ངས་གསུམ་ཅིག་ཞུས་སོ། འོ་དེ་རེད། དེ་ནས་ཁོང་ཚོ་ལ་ཡོ་བྱད་གནང་ཡ་དེ་རེད། Aids and Appliance གནང་ཡ་དེ་རེད། འོ་དེ་གས་ཅིག་བྱས། ཨ་ནི་དེ་ནང་ལ་ང་ཚོ་ད་Aids and Appliance དེ་ཅིག་ཡོ་བྱད་ཅིག་མང་པོ་ཅིག་གནང་གི་ཡོད་རེད། འཁར་རྒྱུག་དང་ད་དེ་འདྲའི་ག་རེ་ཟ། ཝིལ་ཆེར་དང་དེ་འདྲ་ཡོད་ར། ཨ་ནི་ཨམ་ཅོག་འོན་པ་ཡིན་ན་དེ་མི་ཤིན་དེ་གནང་ཡ་དང་དེ་འདྲའི་ཅིག་མང་པོ་ཅིག་ཡོད་རེད། འོ་དེ་གས་ཅིག་རེད། ཨ་ནི་གཙོ་བོ་ཅིག་ད་ལྟའི་ཆ་ལ་ད་ལྟ་ཉེ་ཆར་གྱི་དེ་ནང་ལ་ང་ཚོ་གཙོ་བོ་ཅིག་ཐེ་ར་པི་གསུམ་དེ་བྱས། དེ་ནས་ང་ཚོ་ད་ཅིག་དེ་གནང་ཡ་ཅིག་མཐུན་འགྱུར་གནང་ཡ་ཅིག་ཐེ་ར་པི་དེ་ཅིག་གལ་སྲིད་ང་ཚོའི་སྨན་ཁང་ལ་གནང་བ་ཡིན་ན་རེད་བ། ཨ་ནི་ད་གང་ཟག་རིན་མེད་རེད། ཕུལ་དགོས་མ་རེད། ང་ཚོའི་སྨན་ཁང་ལ། ད་གཙོ་བོ་ང་ཚོའི་སྨན་ཁང་ལ་ཕི་ཛི་ཡོ་ཐེ་ར་པི་ཅིག་ཡོད་རེད་མ་ཞུ། གཞན་པ་དེ་དེ་འདྲའི་ད་ལྟ་ད་དེའི་སྒང་ལ་སློབ་སྦྱོང་གནང་ནས་ད་ཕྱག་ལས་གནང་མཁན་དེ་འདྲའི་ང་ཚོའི་སྤྱི་ཚོགས་ནང་ཞེ་དྲག་མི་འདུག་བྱས་ཙང་ད་ཕལ་ཆེར་ཕྱི་ལོགས་ལ་ཕེབས་དགོས་བྱེད་དགོས་རེད། སྨན་ཁང་རྒྱ་གར་སྨན་ཁང་དང་དེ་འདྲའི་བསྟེན་དགོས་གནང་དུས་ཙམ་པ་ད་ང་ཚོའི་རྒྱ་གར་སྨན་ཁང་བསྟེན་གནང་ཡིན་ན་50%་ཅིག་དེ་རོགས་རམ་གནང་དགོས་རེད་ར། ཁ་ཅིག་འགྲོ་སོང་གི། ཨ་ནི་གཅིག་ཅིག་སྤུ་གུ་གསུམ་ཡན་དང་དེ་འདྲས་ཡིན་པ་ཡིན་ན་ད་སྤུ་གུ་དེ་ནད་པ་ཡིན་ན་དེ་ནང་ལོགས་ནས་དེ་75%་ཅིག་གནང་དགོས་རེད། དེ་ནས་ཉམ་ཐག་ཡིན་ན་ད་ནམ་རྒྱུན་ནས་ཡིན་པ་རེད། ད་ཚང་མ་རིན་མེད་རེད་ལགས། དམིགས་བསལ་དགོས་མཁོ་ཅན་གྱི་ཞུ་གི་ར། དེ་ནང་དབང་པོ་སྐྱོན་ཅན་གཅིག་པུ་མ་ཡིན་པ་ད་དེང་སང་འདྲ་བོ་ཆ་བཞག་ན་ད་ཨོ་ཊི་ཛམ། ADHD དེ་འདྲ་མང་པོ་ཞིག་སླེབས་ཀྱི་འདུག་ད་དེ་གའི་ཚང་མ་དེང་སང་ཌི་སེ་བི་ལི་ཊི་ལབ་དགོས་རེད། ཁོ་རང་ཚོ་དེ་ནང་ཚུད་འགྲོ་གི་འདུག་ཁོ་རང་ཚོ་ད་ནུས་པ་ཞན་པའི་གི་དེ་ནང་ལ་ཚུད་འགྲོ་དུས་ག་ལ་ཡང་དེ་གའི་ཐོག་ལ་ད་རྣམ་པ་ཚོ་ལ་མི་103་ཅིག་ཡོད་གསུང་གི་འདུག་དེ་ནང་ལོགས་ལ་ཚང་མ་དབང་པོ་སྐྱོན་ཅན་རྐྱང་རྐྱང་ཡིན་ན་ག་འདྲ་ཡིན་ན། དེ་ནང་ལ་ད་ང་ཚོའི་གི་འཕྲོད་བསྟེན་འདི་ནང་ལ་སྤྱིར་བཏང་འཛམ་བུ་གླིང་གི་འགྲོ་སྟངས་ནང་བཞིན་ང་ཚོ་འགྲོ་ཡས་འགྲོ་གི་རེད། ང་ཚོའི་འདི་ནང་ལ་ཡང་ཅིག་མང་པོ་ཅིག་མཉམ་དུ་འདྲེས་བསྡད་ཤག་ཅིག་མཛེ་ནད་དང་ཡང་འདི་འདྲའི་ང་ཚོ་འདི་ག་རེ་ཞུ་དགོས་རེད། ད་ལྟ་འདི་ཡོད། དེ་པོ་ལི་ཡོ་བྱེད་ར། པོ་ལི་ཡོ་ད་འོན་པ་དང་མིག་ཞར་ར་དང་དེ་གས་ད་ཡིན་པ་ར། དེ་ནས་ང་ཚོ་ཟ་གྲིབ་ཡོད་ཨ། ཨེ་པི་ལེབ་སི་དེ་གས་མཉམ་དུ་བརྩི་གནང་འདུག་ད་ད་རེས་ང་ཚོ་དེ་ནང་ལ་སྤུ་གུ་གི་47་ཐོ་བསྡུ་གནང་རྒྱུ་བྱོས་ར། ད་འདི་ནང་ལ་ཕལ་ཆེར་ད་དེང་སང་ང་ཚོ་ཨོ་ཊི་ཛམ་མང་པོ་ཅིག་ཡོང་གི་འདུག་ང་ཚོའི་སྤྱི་ཚོགས་སྤྱི་ཡོངས་ཀྱི་འཛམ་བུ་གླིང་ནང་ལས་མང་རུ་འགྲོ་གི་འདུག་ར། འདི་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ལས་མང་རུ་འགྲོ་གི་འདུག་ད་ཕལ་ཆེར་འདི་ནང་ལོགས་ལ་ཨོ་ཊི་ཛམ་འདྲ་བོ་ཞིག་རེད། ད་སོ་སོའི་ནང་ལ་ད་ལྟ་སྨན་བཅོས་གནང་ནས་དེ་འདྲའི་བཞུགས་རྒྱུ་དེ་འདྲ་རེད། ཕལ་ཆེར་ནང་ལ་ཉར་བཞུགས་རྒྱུ་དེ་འདྲ་དང་དེ་འདྲ་རེད། ད་ཨོ་ཊི་ཛམ་དེ་ཚོ་ལ་བྱས་ཙང་ང་ཚོས་ཀྱི་ཐེ་ར་པི་གི་གསོ་དཔྱད་ཞུ་ཡས་དེ་མཐུན་འགྱུར་གནང་ཡ་གཙོ་བོ་འོ་འདི་གསུམ་དེ་ཡིན་དུས་ཙམ་པ་ཁོང་ཚོ་ལ་དྲག་ཡག་གི་དེ་འདུག་གཞི་འདུག་ཨོ་ཊི་ཛམ་ལ། ཨ་ནི་ཐེ་ར་པི་དེ་གའི་གནང་ན་ཨ་ནི་ག་ལེ་ག་ལེ་ད་ཡར་རྒྱས་འགྲོ་ཡ་དང་ད་ཕལ་ཆེར་སྡུག་ཅག་ཡོད་མ་རེད་ར། ག་ལེ་ག་ལེ་ཡར་རྒྱས་འགྲོ་ཡ་གི་ཆེད་དུ་འོ་དེའི་ཆེད་དུ་རེད། ལགས་སོ། ད་དེང་སང་སློབ་གྲྭ་ཁག་གི་ནང་ལོགས་ལ་ད་ལྟ་དམིགས་བསལ་དགོས་མཁོ་ཅན་གྱི་ད་དབང་པོ་སྐྱོན་ཅན་ཡིན་པ་ཡིན་ན་སྔོན་འགོག་སློབ་གྲྭ་དང་ཨེ་འདྲ་ནང་ལ་རྦད་ཁོ་རང་ལོགས་ཀ་བྱས་ནས་བཞག་གནང་གི་ཡོད་རེད་བ། ད་ཡིན་ནའི་ད་ཨོ་ཊི་ཛམ་གསུང་གི་འདུག་བ། དེ་གཅིག་བྱས། ADHD བྱས། ད་དེ་དང་འབྲེལ་བ་ཡོད་རྒྱུ་གི་སི་པེག་ཊམ་ནང་ལོགས་ཡོད་རྒྱུ་དེ་ཚོ་ཡིན་ན་ཡང་དེང་སང་ཡོངས་འབྲེལ་ཤེས་ཡོན་གྱི་ནང་ལོགས་ལ་ཁོང་ཚོ་ཚང་མ་ ད་དུས་རྒྱུན་གྱི་སློབ་གྲྭ་ནང་བཏང་གནང་གི་འདུག་དེ་འདྲའི་ཐོག་ནས་ཡང་སློབ་གྲྭ་དང་འཕྲོད་བསྟེན་ལས་ཁུངས་བར་ལ་ཡང་ཁོ་རང་ཚོ་ལ་ཡང་ཅིག་རྒྱབ་སྐྱོར་གནང་གི་ལས་གཞི་དེ་འདྲ་གང་ཡོད་རེད་ལགས། ང་ཚོས་ད་ང་རང་ཚོ་གཙོ་བོ་མངོན་དགའ་སློབ་གྲྭ་འདི་བྱས། སྤྱི་ཡོངས་ཀྱི་གཞིས་ཆགས་ཁག་གི་ང་ཚོ་ནམ་རྒྱུན་ནས་ད་འཚོ་སྣོན་ཕུལ་ཡ་ད་དེ་གའི་ཚང་མ་གནང་བསྡད་ཡོད་རེད། ང་ཚོའི་ས་གནས་སྨན་ཁང་བརྒྱུད་ནས། ད་ད་ལྟ་ང་ཚོ་སློབ་གྲྭ་དང་ཁ་ཐུག་འདི་ཞེ་དྲག་མེད། ག་ཅི་ཞུ་ན་ཕལ་ཆེར་ཤེས་རིག་ལས་ཁུངས་ལ་སྡེ་ཚན་ཕལ་ཆེར་ལོགས་ཀ་ཡོད་པ་ཡོད་ར། དེ་འདྲས་ཅིག་ཁོ་རང་ཚོས་ཅིག་རོགས་རམ་གནང་གི་འདུག་བསམས། ད་སློབ་གྲྭ་གི་འདི་ང་ཚོ་དམིགས་བསལ་གྱི་ཐོ་དེ་འདྲས་གང་བསྡུས་ཡོད་མ་རེད། ལགས་སོ། ལགས་སོ། ཨ་ནི་འདི་ན་ད་ལྟ་འདི་འགྲོ་ལ་གསུངས་གནང་སོང་། ད་དེང་སང་ང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་དགོས་མཁོ་ཅན་གྱི་རིགས་དེ་ད་རྒྱུ་རྐྱེན་ག་རེ་ཡིན་པ་ཡིན་ནའི་དེ་ལ་མ་ལྟོས་པའི་གི་ད་མང་རུ་འགྲོ་གི་འདུག་གསུངས། ད་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ད་ལྟའི་ཆ་ལ་ད་ལྟ་གསོ་དཔྱད་ཀྱི་མཐུན་འགྱུར་ཅིག་སྦྱར་གནང་གི་ཡོད་རེད། འདི་ཐོག་ལ་སྤྱི་བཏང་ནས་ནམ་རྒྱུན་ནས་ལས་ཁུངས་ནང་ལོགས་ལ་གྲོས་བསྡུར་རེད། ད་ཅིག་མ་འོངས་ལས་གཞི་འདྲ་བོ་ད་ཨེ་འདྲ་ཐོག་ལ་འཆར་གཞི་འདྲ་བོ་ཞིག་ག་རེ་ཡོད་ན་ལགས། ད་གཙོ་བོ་དེ་འདི་རེད། ད་ང་ཚོ་སྤྱི་བཏང་འདིའི་ཐོག་ལ་ད་སེམས་འཚབ་དཔེ་ཡོང་གི་འདུག་ར། མང་རུ་མང་རུ་འགྲོ་དུས་ཙམ་པ། ད་ད་རེས་ཀྱི་ང་ཚོ་གསོ་དཔྱད་ཀྱི་ད་ལྟ་མཐུན་འགྱུར་གནང་ཡས་ཀྱི་རྩ་འཛིན་ལམ་སྟོན་དེ་གཏན་འབེབས་གནང་ཡས་ད་དེ་གའི་ཚང་མ་གོམ་པ་དང་པོ་དེ་རེད། ད་ལྟ་བར་དུ་འཕྲོད་བསྟེན་ལས་ཁུངས་ལ་ཐོ་ཡར་བསྡུས་པ་ཅིག་ཡོད་ར། དེ་འདྲའི་སྤུ་གུ་གི་དབང་པོ་སྐྱོན་ཅན་བསྡུས་པ་ད་ལྟ་བར་དུ་བྱུང་མྱོང་མི་འདུག་ད་ད་རེས་ཀྱི་དེ་གོམ་པ་དང་པོ་འདྲ་བོ་ཅིག་རེད། དེ་ནས་ད་ག་ལེ་ག་ལེ་ཡར་རྒྱས་བཏང་ཡས་ཀྱི་འཆར་གཞི་ཡོད་རེད་ལགས། ཨ་ལས་ངས་འདི་ཅིག་ཞུ་དགོས་བསམ་སོང་། ང་ཚོས་ད་ལྟ་དེ་དབང་པོ་སྐྱོན་ཅན་ནང་ལ་ད་ལྟ་རྒྱ་གར་གཞུང་གིས་སྔོན་མ་ཡིན་ན་སར་ཊི་ཕི་ཀེ་ཊི་གནང་ཡས་བྱུང་ར། ཨ་ནི་ད་ལྟ་འཚོ་སྣོན་གནང་ཞུ་ཡས་ད་དེ་གའི་ཚང་མ་ང་ཚོ་གཞི་དེ་དབང་པོ་སྐྱོན་ཅན་70%ཡན་གྱི་དེ་ལ་གནང་གི་འདུག་ར། ད་ང་ཚོས་ད་ད་ལྟ་ང་ཚོའི་སྤྱི་ཚོགས་ནང་ད་འདུག་སེ་མང་རུ་མང་རུ་འགྲོ་གི་ཡོད་ཙང་། 45%ནས་69%བར་དུ་ལ་འཚོ་སྣོན་1500ཅིག་བྱས་རེད་བ། དེ་ནས་70%ཡན་དེ་ཕལ་ཆེར་ད་དཔེ་དེ་ཟ་དྲག་ག་དང་ད་ཕྱག་ལས་གནང་མ་ཐུབ་ཡ་ད་དེ་འདྲས་རེད། དཀའ་ངལ་ཅན་དཔེ་དེ་དེ་ཚོ་ལ་ད་འཚོ་སྣོན་སྒོར་མོ་3000ཟླ་བ་ལ་3000ཕུལ་དགོས་རེད། གཞི་རྩའི་བོད་མིའི་སྒྲིག་འཛུགས་ཙམ་མ་ཟད། རྡ་ས་ཉེ་འཁྲིས་སུ་སྙིང་སྟོབས་གླིང་དང་རྒྱ་གར་ལྷོ་ཕྱོགས་ནང་དུ་ཀ་རུ་ན་ཁྱིམ་ཚང་། ལ་དྭགས་བོད་ཁྱིམ་ནང་དུ་དམིགས་བསལ་དགོས་མཁོ་ཅན་གྱི་ཁྱིམ་ཚང་ཟུར་འཛུགས། དེ་བཞིན་ཅོན་ཏ་ར་བོད་ཁྱིམ་ནང་དུ་དམིགས་བསལ་དགོས་མཁོ་ཅན་གྱི་སྡེ་ཚན་ཟུར་འཛུགས་སོགས་བོད་མིའི་ཚོགས་སྒེར་འདྲ་མིན་ཁག་ཅིག་ནས་གནས་སྟངས་འདི་དང་འབྲེལ་བའི་ལས་གཞི་སྤེལ་བཞིན་པ་མ་ཟད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་Tibetan Ability Centerའམ་བོད་མི་ནུས་གསོ་ལྟེ་གནས་ཁང་གི་ངོས་ནས་ཕྱི་ལོ་2009ནས་བཟུང་བཞུགས་སྒར་རྡ་རམ་ས་ལ་གཙོས་པའི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་དང་སློབ་གྲྭ་ཁག་གི་ནང་དུ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་ལ་ལྟ་སྐྱོང་གི་མཐུན་འགྱུར་དང་གོ་རྟོགས་ཀྱི་ལས་རིམ་རྒྱ་གང་ཆེ་ཞིག་སྤེལ་བཞིན་པ་རེད། བྷི་ཨོ་ཊི་གི་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བདེ་ལེགས་དབང་མོ་ཡིན། ད་ལྟའི་ཆར་ང་བོད་མི་ནུས་གསོ་ལྟེ་གནས་ཁང་གི་ཨ་ནི་འགན་འཛིན་བྱས་ད་བྱེད་བཞིན་པ་ཡིན་ཟེར་ཞུ་ཡ་ཡིན། ང་ཚོ་2009ལ་དེ་ལས་ཀ་དེ་འགོ་བཙུགས་དུས་རེད་བ། ཨ་ནི་ཕྱི་བཅོས་གསོ་ཐབས་ཀྱི་ཁོ་ཚོ་རིན་མེད་དུ་ཕྱི་བཅོས་གསོ་ཐབས་ཀྱི་ལས་འགུལ་དེ་འདྲའི་བྱས་ནས་འགོ་བཙུགས་སྐྱོར་འགྲོ་བཞིན་རེད་བ། ཨ་ནི་དེ་དུས་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། དབང་པོ་སྐྱོན་ཅན་ཟེར་ན་གཟུགས་པོ་གི་ར་གཟུགས་པོའི་ཆེད་ཀྱི་མཐོང་རྒྱུ་ཡོད་པའི་གི་ Physical disability. དེ་འདྲའི་གི་སྒང་ལ་དངོས་སུ་བདེ་པོ་བྱས་ནས་མི་ཚོ་གི་འདྲའི་གསུང་ཡ་དང་དེ་འདྲ་ཡོང་གི་འདུག་ར། ཨ་ནི་ད་དེ་འདྲའི་ཡོང་དུས་སྐབས་སུ་ཨ་ནི་ཡང་དེ་དུས་སྐབས་སུ་དཀའ་ངལ་ཅིག་ག་རེ་འཕྲད་འདུག་ཟེར་ན། སྤུ་གུ་གཟུགས་པོ་གཅིག་པུ་ཅིག་དཀའ་ངལ་ཡོད་བྱས་ར། ཨ་ནི་སེམས་དང་ཡང་ཀླད་པ་ཡོད་ར། ཁོང་བསམ་བློ་ཐོག་ནས་དེ་འདྲའི་དཀའ་ངལ་མེད་ན་ཡང་སློབ་གྲྭ་ནང་ལ་འཛུལ་མ་ཐུབ་ཡ་དེ་འདྲའི་དཀའ་ངལ་ཅིག་འཕྲད་པའི་ཐོག་ནས་དེ་འདྲའི་ཅིག་མཐོང་ཡ་ཐོག་ནས་ཨ་ནི་ང་ཚོའི་གི་2016ནང་ལོགས་ལ་ཨ་ནི་ཡོངས་འབྲེལ་ཤེས་ཡོན་སྒང་ལ་ཤུགས་རྒྱག་ཡ་ཅིག་འགོ་བཙུགས་རེད་བ། ཨ་ནི་early intervention ཟེར་དུས་སྤུ་གུ་ཆུང་ཆུང་གི་ནད་རྟགས་དེ་རྩ་ཆོད་ཡ་ཅིག་ར། ཆུང་ཆུང་ནས་གོང་མཐོར་འཕྲོད་ཐུབ་ཡ་དེ་འདྲའི་སྒང་ལ་ལས་གཞི་ཅིག་འགོ་བཙུགས་རེད། དེ་དུས་ང་ཚོ་2016སོ་ར། 2016ལ་དེ་འདྲའི་སྒང་ལས་གཞི་དེ་འགོ་བཙུགས་དུས་སྐབས་སུ་2009དེ་བར་ད་གཟུགས་པོའི་ཐོག་ནས་དཔེ་ད་ཤུགས་ཆེན་པོ་སྒང་ལ་physical disability ཡོད་ན་དེ་འདྲའི་དཀའ་ངལ་ཡོད་བྱས། ཨ་ནི་2016སྒང་སླེབས་དུས་སྐབས་སུ་ཨ་ནི་physical disability ད་དུང་རང་འཇགས་ཞིག་ལ་ཤུགས་ཆེན་པོ་ཅིག་ར། དེ་དུས་ཕྱིའི་ཐོག་ནས་physical disability མཐོང་ཡ་དེ་ག་རེ་ཟེར་དགོས་རེད། སློབ་གྲྭ་ནང་ལ་ཡོད་ན་ཨ་ནི་orthopedic physical disability དང་ཡང་ཅིག་པོ་ལི་ཡོ་གི་patient དང་ཡང་ཅིག་དེ་འདྲའི་ཡོང་གི་འདུག་པོ་ལི་ཡོ་གི་ཡོད་དེ་འདྲའི་དང་དེ་འདྲའི་ཡོང་གི་འདུག་ར། ཨ་ནི་དེ་འདྲའི་ཡོང་དུས་སྐབས་སུ་ང་ཚོ་སློབ་གྲྭ་ལ་ཕྱིན་དུས་སྐབས་སུ་དཀའ་ངལ་ཡོད་ཀྱི་ཡོད་པས་མང་པོ་ཅིག་མེད་མེད་གསུང་གི་འདུག་ར། སློབ་གྲྭ་ནང་དང་པོ་ནས་ང་ཚོ་ཡར་འཛུལ་དུས་སྐབས་སུ་ར། དེ་དུས་ང་ཚོ་སར་ཝེ་ཅིག་བྱས། ཕ་མ་ཡིས་ངོས་ལེན་མ་བྱས་ཕ་མ་ཡིས་ངོས་ལེན་མ་བྱས། ཨ་ནི་གཞིས་ཆགས་ཀྱི་བརྒྱ་དཔོན་བརྒྱུད་ནས་དང་ཨ་ནི་ང་ཚོའི་སློབ་གྲྭ་ནང་ལོགས་དང་དགོན་སྡེ་ཁག་ཆ་ཚང་ནང་ལོགས་ང་ཚོ་ཅིག་ཕྱིན་སར་ཝེ་བྱས་ར། དེ་དུས་སྐབས་སུ་མང་པོ་ཅིག་མེད་མེད་ལ་ང་ཚོ་ར་སྐྱོར་དེ་མང་པོ་ཅིག་physical disability ར་འདུག་ཕི་ཛི་ཀལ་ད་དངོས་སུ་མཐོང་ཡ་ཡོད་རྒྱུ་ག་ཅིག་མཐོང་ཡ་ཡོད་རྒྱུ་ལ་མཐོང་ཡ་ཡོད་རྒྱུ་ལ་ནི་དེ་འདྲའི་སྒང་ལ་མ་བྱེད། ད་ད་ལྟའི་ཆ་ལ་ད་ང་ཚོ་སློབ་གྲྭ་ད་གིན་ལོ་ལ་ང་ཚོ་ད་ཕལ་ཆེར་ལོ་རྟག་པར་ཞིག་ང་ཚོ་སློབ་གྲྭ་10་12ཅིག་ལ་སྐོར་ར་བརྒྱབ་བསྡད་ཡོད་ར། དེ་འདྲའི་སྐབས་སུ་ཡིན་དུས་སྐབས་སུ་ད་གིན་ང་ཚོ་ཕྱིན་དུས་སྐབས་སུ་ད་ལོ་ཁ་ཤས་ཅིག་ནས་ར། ད་ང་ཚོ་སློབ་གྲྭ་ཁག་ནང་ལ་ཕྱིན་དུས་སྐབས་སུ་ཁ་དེང་སང་གི་དུས་ཚོད་དེ་ནང་ད་བུ་བཅོལ་ཁང་དང་སློབ་གྲྭ་ནང་སླེབས་འགྲོ་ར། ད་རང་བཞིན་གྱི་སྤུ་གུ་དེ་ཚོ་ར། ཨ་ནི་དེ་འདྲའི་ཡིན་དུས་སྐབས་སུ་ད་ང་ཚོའི་གི་at risk སྤུ་གུ་ཡོད་ར། ག་འདྲས་འདུག་ལྟ་ག་ཕྱིན་དུས་སྐབས་སུ་ར། ཨ་ནི་དེ་འདྲའི་physical disability ཉུང་བ་བྱས་ར། ཨ་ནི་མཐོང་ཡ་ལ་ཉུང་བ་བྱས། སློབ་གྲྭ་ཁག་དེ་ཚོ་ནང་ལ་དམིགས་བསལ་སྔོན་འགྲོ་དང་གཞི་རིམ་འོག་མ་དང་ཨ་ནི་དེ་ཚོ་ནང་ཉུང་བ་བྱས། ཨ་ནི་ཡང་ག་ལབ་དགོས་རེད། ནི་Invisible Disabilities་ལབ་འདུག་ཕྱི་ལོགས་ནས་གཟུགས་པོའི་ཐོག་ནས་མཐོང་ཡ་ཡོད་མ་རེད། དེ་ནས་ཁོ་རང་ཀླད་པའི་ཆ་ནས་དང་ཡང་ཅིག་བསམ་བློའི་ཆ་ནས་ལབ་ར། དེ་འདྲའི་སྒང་ལ་ཡང་དཀའ་ངལ་འཕྲད་བསྡད་ཡོད་ཡོད་ར། དེ་འདྲའི་སྒང་ལ་མང་ང་འགྲོ་གིན་འདྲ་བོ་ཅིག་མཐོང་གིན་འདྲ་བོ་ཅིག་འདུག་ལགས། སློབ་གྲྭ་ང་ཚོའི་ཕྱིན་ས་སློབ་གྲྭ་10་12་ཡོད་རེད། དེ་གའི་ཚང་མ་ནང་ལ་སྔོན་འགྲོ་ནང་ཅིག་ལྟ་དུས་སྐབས་སུ་ཉུང་མཐའ་ལ་སྤུ་གུ་གཉིས་ལྔ་དེ་འདྲའི་ད་སློབ་གྲྭ་མང་ཆེ་ནང་འདུག་ད་གིན་ང་ཚོ་ཅིག་ལྟ་ག་ཕྱིན་ར་མཉམ་དུ་འདྲ་འདྲ་ཅིག་རོབ་ཙམ་ཅིག་ལེན་ར། ཡང་དེ་ང་ཚོའི་diagnose་མ་རེད། དེ་མང་ཆེ་ར། ད་དེ་ཚོ་at risk་ལབ་ན་འགྲིག་ཤག་ར། དེ་ཚོ་མང་ཆེ་ལ་diagnose་ཡོད་མ་རེད། ང་ཚོ་ཡིན་ན་ཡང་diagnose་བྱེད་ཀྱི་ང་ཚོ་ལ་ཆ་རྐྱེན་མ་ཚང་དུས་ཡང་diagnose་བྱེད་ཆོག་མ་རེད་པ། དེ་འདྲ་ཡིན་དུས་སྐབས་སུ་diagnose་མ་བྱས་པའི་ཐོག་ནས་ད་དེ་observation་རང་རེད་ལ། observation་བྱས་informal assessment་རང་ཐོག་ནས་ཨ་ནི་དེ་སྤུ་གུ་གཉིས་ནས་ལྔ་བར་སློབ་གྲྭ་མང་པོ་ཅིག་ལ་ད་མང་ཆེ་ནང་ལ་ད་ལྟའི་དུས་ཚོད་ལ་ཨ་ནི་ང་ཚོའི་གི་མཐོང་ཡ་ Invisible Disability་ཞུ་རྒྱུ་ད་མིག་དངོས་སུ་འདུག་ཟེར་ནས་རྡོག་རྡོག་མདུན་ལ་མཐོང་ཡ་མེད་པའི་གི་ད་སེམས་ཁམས་སེམས་ནང་ལོགས་ད་ཀླད་པའི་གི་དཀའ་ངལ་དེ་འདྲ་ཞུ་གོ་ལ། དེ་ད་ཨིན་ཇི་ནང་ད་དེང་སང་ན་ཚ་འདྲ་མི་འདྲ་ཅིག་གསུང་གི་ད་དེ་ཚོ་དཔེ་མཚོན་འདྲ་བོ་བཞག་ན་ག་འདྲ་ག་འདྲ་འདྲ་བོ་ཅིག་ཡིན་ན། ད་ཤུགས་ཆེ་ཤོས་དེ་གལ་སྲིད་ཡིག་ཆའི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ར་legally་སྐད་ཆ་བཤད་པ་ན་དེ་ཚོ་མང་པོ་ཅིག་རྒྱ་གར་གཞུང་གི་ནང་ལོགས་ལ་intellectual disabilities་ལབ་ར། རྒྱ་གར་གཞུང་གི་ད་ལྟ་ང་ཚོ་ཁ་སང་གནས་ཡུལ་རྒྱ་གར་ནང་བསྡད་ཡོད་དུས་ར། ཨ་ནི་རྒྱ་གར་གྱི་PWD Act་ཡོད་ར། People with Disabilities Act་ལབ་ཡོད་ར། དེ་ནང་ལོགས་ལ་ལྟ་དུས་སྐབས་སུ་Act་ནང་ལོགས་ལ་དབང་པོ་སྐྱོན་ཅན་ལབ་ནས་disability་21་ལ་དབྱེ་བ་ཕྱེ་ཤག་དེ་ནང་ལོགས་ནས་ང་ཚོའི་ལྟ་ཡ་དེ་ངའི་invisible་ཁ་ལོ་invisible disabilities་ཟེར་ཡ་དེ་མང་པོ་ཅིག་intellectual disability་ནང་ལ་ཚུད་འགྲོ་འདུག་ར། ཨ་ནི་intellectual་ལབ་དུས་སྐབས་སུ་ད་དེ་ནང་ལོགས་ལ་དབྱེ་བ་མང་པོ་ཅིག་ཡོད་རེད་ར། ད་རིམ་པ་ད་ང་བཀྲ་ཤིས་ལགས་གསུང་ཡ་འགྲོ་འདུག་རེད། ཨ་ནི་ASD་ལབ་ར། Autism spectrum disorder spectrum་རེད། ད་དེ་ཚོ་spectrum་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་འདྲའི་ལབ་དུས་ཡང་དེ་མཉམ་དུ་ལ་ཡང་ཨ་ནི་syndrome་འདྲ་མིན་སྣ་ཚོགས་ཅིག་བྱས། ཨ་ནི་མཉམ་དུ་ལ་ཡང་ཅིག་learning difficulties་ལབ་ད། learning difficulties་དེ་འདྲའི་ནང་ལོགས་ལ་ཡང་དེ་དབྱེ་བ་ཆེན་པོ་ཞེ་པོ་ཅིག་ར། ཁོ་རང་དབྱེ་བ་ཆེན་པོ་ཞིག་རེད། དེ་དང་དེ་མཚུངས་པའི་ཡང་mental illness་མང་པོ་ཅིག་mental illness་ཆ་ཚང་ལོ་རྒྱ་གར་གཞུང་གི་PWD Act་ནང་ལོགས་ནས་དེ་ནང་ལ་བླུགས་བཞག་ཡ། དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་དེ་མིན་པའི་ཡང་physical disability་དེ་སྣ་མང་ཡོད་ར། ཨ་ནི་visual impaired་མིག་ལོང་བ་དང་ག་རེ་ཟེར་ཨམ་ཅོག་གི་དཀའ་ངལ་དང་ཅིག་ཡང་དེ་གཟུགས་པོའི་ལུས་ཆ་ནས་ར། དེ་དཀའ་ངལ་འདྲ་མིན་སྣ་ཚོགས་དང་ཡང་ཅིག་དེང་སང་acid attack་ཡོད་ར། ཟེར་བ་ཡིན་པ། དེ་ཚོ་ཚང་མ་ཨ་ནི་ཡང་epilepsy medical condition་རྐྱེན་པས་ར། ཨ་ནི་དེ་འདྲའི་གི་ཡང་དབང་པོ་སྐྱོན་ཅན་ནང་ལ་ཡོང་ཡ་དང་ཡང་ཅིག་དེ་འདྲ་ཚང་མང་པོ་དམིགས་བསལ་ཅིག་ནང་ལོགས་ནས་ར་མང་པོ་ཅིག་ད་ནི་བཀྲ་ཤིས་ལགས་གསུང་ཡ་དེ་འདུག་ཡིན་ན་intellectual disability་ནང་ལ་མང་ང་ཚུད་འགྲོ་གི་འདུག་གསུངས་འདུག་ན། ལགས་སོ། ད་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་སྤྱིར་བཏང་ནས་ཁོ་རང་ཚོའི་ངོས་ནས་སྔོན་ཁ་སློབ་གྲྭ་དང་དེ་གའི་བྱས་ནས་ཁོ་རང་ཚོ་གི་ལས་གཞི་སྣ་མང་ཅིག་སྤེལ་བསྡད་ཀྱི་ཡོད་རེད་བ། ད་ད་ལོ་འདྲ་བོ་ཆ་བཞག་ན་ཁོ་རང་ཚོའི་གི་ད་དམིགས་བསལ་དགོས་མཁོ་ཅན་གྱི་སྤུ་གུ་དེ་གའི་ལ་ཡ་གསོ་དཔྱད་ཀྱི་མཐུན་འགྱུར་སྦྱར་ཡས་ཀྱི་ད་ཉེ་ཆར་རྩ་འཛིན་ལམ་སྟོན་ཅིག་བཏོན་གནང་འདུག་ཁོ་རང་ཚོས་དེ་བཏོན་གནང་ཤག་དེ་ནང་ལོགས་ལ་ཁོ་རང་ཚོས་ཀྱི་ད་ད་ལྟ་གསོ་དཔྱད་ཀྱི་རིགས་གསུམ་འདྲ་བོ་ཅིག་དབྱེ་བ་ཕྱེ་ཤག speech therapy་དང་occupational therapy་ཨ་ནི་ཡང་ད་དེ་physical therapy་གསུང་གི་འདུག་དེ་གསུམ་ལ་སྤྱིར་བཏང་ནས་ད་དབང་པོ་སྐྱོན་ཅན་གྱི་སྤུ་གུ་ད་དབང་པོ་སྐྱོན་ཅན་རང་ཡིན་པ་ཡིན་ན་ད་ཁོ་therapy་ག་རེ་ཡིན་པ་དེ་གསལ་པོ་ཞེ་པོ་ཆགས་ཀྱི་རེད་བ། འདི་མ་ཡིན་པའི་ད་ལྟ་intellectual disability་ཞུ་གི་འདུག་བ། ད་ལྟ་ཀླད་པའི་གི་ད་ནུས་པ་དང་འབྲེལ་བའི་གི་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་ཚོ་ལ་therapy་དེ་གའི་གསུམ་གྱི་འདང་གི་ཡོད་ན་ཡང་ག་ལ་ཞིབ་པ་ག་འདྲ་འགྲོ་དགོས་ཀྱི་རེད། སྤྱིར་བཏང་ནས་therapy་དགོས་ཡ་གལ་ཆེན་པོ་ག་ཚོད་ཅིག་རེད། ད་ལྟ་བཀྲ་ཤིས་ལགས་གསུང་ཡ་ད་ག་རང་རེད། ཉེ་ཆར་རང་འཕྲོད་བསྟེན་ལས་ཁུངས་རང་ང་ཚོ་རང་གཞུང་བཙན་བྱོལ་གཞུང་གི་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། therapy་གསུམ་ཟེར་གི་ར། ད་ལྟ་དེ་ཚོ་དེ་ད་དེ་འདྲའི་གི་ག་རེ་ཟེར་དགོས་རེད། མི་མང་ལ་མཐུན་རྐྱེན་ཅིག་སྦྱར་ཡས་ཀྱི་ཅིག་ཕེབས་ཡོད་དེ་ལ་ང་ཚོ་ཚང་མས་ཀྱི་ངོས་ནས་རྗེས་སུ་ཡི་རང་ཞུ་དགོས་ཡ་ཅིག་རེད་བསམ་གྱི་འདུག་ར། བསྔགས་བརྗོད་ཞུ་ཡ་ཅིག་དང་རྗེས་སུ་ཡི་རང་ཞུ་ཡ་ཅིག་རེད་བསམ་གྱི་འདུག་དེ་ད་དེ་སྤྱི་ཚོགས་ཀྱི་གནས་སྟངས་ལ་དཔག་པའི་དེང་དུས་ཀྱི་གནས་བཙན་བྱོལ་སྤྱི་ཚོགས་ལ་དཔག་པའི་གི་གནས་སྟངས་ལ་དཔག་པའི་གི་ཨ་ནི་གོམ་པ་མདུན་སྤོས་ཅིག་རེད་བསམ་གྱི་འདུག་ར་བ། ཨ་ནི་དེ་དང་དེ་མིན་འཕྲོད་བསྟེན་ལས་ཁུངས་ནས་རྒྱུན་གཏན་ནས་འཕྲོད་བསྟེན་ལས་ཁུངས་ནས་stipend་ཟེར་ར་ད་ཅིག་སྤུ་གུ་ཡོད་ན་དཀའ་ངལ་ཕ་མ་དཔལ་འབྱོར་དཀའ་ངལ་ཡོད་པ་དེ་འདྲ་ཡོད་པ་ཡིན་ན་ཡང་ཅིག་དངུལ་གྱི་མཐུན་འགྱུར་གནང་ཡ་ཅིག་ཡོད་རེད། དེ་ངས་ལོ་མང་པོ་ནས་ཡོད་རེད་བ། ཨ་ནི་དེ་ཅིག་མཉམ་དུ་ལ་ཨ་ནི་AIDS and Alliances་ར་ཨ་ནི་དེ་འདྲའི་གི་མཐུན་རྐྱེན་གནང་ཡ་ཅིག་ཡོད་རེད། ད་ལོ་དེ་ཡང་དེ་གསར་བ་ཅིག་རག་ར། ད་དེ་ཐེ་བའི་ཅིག་ལོག་ར་སྣོན་པའི་ཅིག་ལས་གཞི་ཅིག་སླེབས་དུས་སྐབས་སུ་ཨ་ནི་དེ་ང་རང་ཐོག་ནས་ན་ཚོར་བ་ཧང་སང་ཡང་ཡག་པོ་ཅིག་བྱུང་སོང་བསམ་བསམ་འདྲ་ཞིག་འདུག་ར། གང་ཡིན་ཟེར་ན་ང་ཚོའི་གི་ད་ལྟ་དེ་ལས་གཞི་དེ་འདྲའི་འདྲ་ཅིག་ལོ་གསུམ་ཕྱིན་ས་ཡོད་ར། ང་ཚོ་ར་ཀོ་བིད་ནས་འདྲ་བོ་ཅིག་ང་ཚོ་འགོ་བཙུགས་ཡིན་ར། ཨ་ནི་དེ་ད་ཉིན་ལོ་ལ་ད་ལོ་བརྩིས་ན་ད་ཉིན་ལོ་ལ་ཕ་མ་ཁ་ཤས་ཅིག་ལ་ང་ཚོས་མཐུན་རྐྱེན་ལོག་ར་ད་དངོས་པོ་གི་རྒྱབ་སྐྱོར་ཟེར་བ་ར། ཕ་མ་དབང་པོ་སྐྱོན་ཅན་ཡིན་ཚད་ཅིག་ལ་འགྲོ་གྲོན་གྱི་དཀའ་ངལ་ཅིག་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ར། དེ་འདྲའི་ཡོད་དུས་དེ་འདྲའི་གི་ག་རེ་ཟེར་therapy་ལེན་དགོས་དུས་སྐབས་སུ་ཨ་ནི་དཔལ་འབྱོར་གྱི་རྒྱབ་རྟེན་ཞུ་དགོས་ཡ་དེ་གལ་ཆེན་པོ་མཐོང་ནས་ཨ་ནི་ཐབས་ཤེས་ཅིག་བྱས་ཡོད་རེད་ང་ཚོ་ཐོག་ནས་ར། ཨ་ནི་དེ་ལ་ད་ཉིན་བརྩིས་ན་ད་ལོ་ང་ཚོ་མང་རུ་ཕྱིན་གྱི་འདུག་ར། ང་ཚོ་ད་ག་རེ་ཚོགས་པ་ཟེར་བ་རེད། སེན་ཊར་ཆུང་ཆུང་ཞིག་ལ་ཨ་ནི་དངོས་པོ་ཐོག་ནས་ཆེན་པོ་ཞིག་འདི་ཞུ་རོགས་སྐྱོར་ཞུ་ཐུབ་ཀྱི་མི་འདུག་སྟེ། ཨ་ནི་ཕ་མ་ད་ཉིན་ཡིན་ན་ཕ་མ་ཁ་ཤས་ཅིག་ད་ལོ་དེ་ལས་མང་བ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ར། འདི་ལ་ཨ་ནི་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་ངོས་ནས་དེ་འདྲའི་ཅིག་གནང་ཐུབ་པ་དེ་ལ་ཨ་ནི་དེ་ཕལ་ཆེར་ང་རང་ཚོ་གཞུང་ནས་ཡིན་དུས་སྐབས་སུ་ཨ་ནི་རྒྱུན་རིང་པོ་རིང་ག་དང་ཨ་ནི་ཅིག་དེ་འདྲའི་གི་ཕལ་ཆེར་གནང་ཐུབ་རེད་བསམ་ཡས་དང་ཨ་ནི་དེ་འདྲའི་གི་རེ་བ་ཅིག་ཞུས་ཡོད། གང་ཡིན་ཟེར་ན་དེའི་ནང་ལོགས་ལ་ཡིག་ཆ་དེ་ནང་གསལ་བ་ཡིན་ན་ཡང་དེ་རོགས་ཚོགས་ག་ཚོད་བར་དུ་རག་པ་འདྲ་བོ་ཅིག་འདྲ་འདྲ་བོ་ཅིག་གསལ་བྱས་ར། ག་རེ་ཟེར་དེ་ནི་ང་རང་གི་ཞུ་ཡ་ལ་ཨ་ནི་ ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་དགོས་མཁོ་དངོས་གནས་འདུག་ཟེར་བ། དགོས་མཁོ་དངོས་གནས་འདུག་ཨ་ནི་ང་ཚོའི་ནང་ལོགས་ནས་ད་ཟླ་ཉིན་ད་ཟླ་ཉིན་གཞེས་ཉིན་ཟེར་ན་ད་ལོ་བད་ཕ་མ་ཨེབ་ལི་ཀེ་ཤན་ཟེར་བ་ར། ཕ་མས་ཀྱི་སྙན་ཞུ་མང་ང་ཡོང་གི་འདུག་ར། ཨ་ནི་དེ་འདྲའི་སྐབས་ལ་ཨ་ནི་དེ་འདྲའི་གི་ལས་གཞི་དེ་ད་དུང་མང་ང་བརྩམས་དགོས་ཡ་མ་ཤེས། ཨ་ནི་རྒྱུན་རིང་པོ་ངང་ལ་ཨ་ནི་ཕལ་ཆེར་དགོས་རེད་བསམ་གི་འདུག་ར། དེ་ཚོ་མང་ཆེ་ལའིཕ་ལོང་གི་པྲོ་སེ་སི་ཡིན་འདུག་དེ་ཚོ་རི་ཧེ་བི་ལི་ཊེ་ཤན་ནང་སླེབས་དུས་སྐབས་སུ་ར། ལའིཕ་ལོང་གི་པྲོ་སེ་སི་ཡིན་དུས་སྐབས་སུ་ཨ་ནི་དེ་ཚོ་ཕལ་ཆེར་རྒྱུན་རིང་པོ་ངང་ལ་གནས་དགོས། སྤུ་གུ་ཅིག་ལ་ཡི་དགོས་རེད། དེ་ནང་བཞིན་ཨ་ནི་ཕ་མ་ལ་ཡི་དཔལ་འབྱོར་གྱི་རྒྱབ་རྟེན་ཅིག་གནང་ཐུབ་ན། ཨ་ནི་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་དེ་ནས་ད་ལྟ་དྲི་བ་གཉིས་པ་དེ་གསུང་ཡ་དེ། ག་རེ་ཟེར་དགོས་རེད། སྤུ་གུ་ལ་དགོས་མཁོ་ག་ཚོད་ཡོད་རེད་གསུང་ཡ་ཞིག་དང་། དེ་ཨིན་ཊེ་ལེག་ཅུ་ཨལ་ཌི་སེ་བི་ལི་ཊི་སྤྱིར་བཏང་ཡིན་ན་ཨ་ནི་དེ་ནི་སྣ་ཁ་མང་པོ་ཡོད་དུས་སྐབས་སུ་ར། ཨ་ནི་འདི་འདྲའི་གི་ག་རེ་ཟེར་དགོས་རེད། ད་ཁོ་འཚར་ལོངས་ཀྱི་བརྒྱུད་རིམ་ལ་དཀའ་ངལ་ཅིག་འཕྲད་པའི་རྐྱེན་གྱིས་འདི་འདྲ་བྱུང་གི་ཡོད་རེད་བ། ཨ་ནི་ད་དེ་རྒྱུ་རྐྱེན་གང་ཡིན་ན་མིན་ན་ར། ཨ་ནི་འདི་འདྲའི་ཅིག་སྤུ་གུ་དེ་འཚར་ལོངས་ཀྱི་བརྒྱུད་རིམ་དེ་ཏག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 ་འགྲོ་མ་ཐུབ་དུས་ཨ་ནི་དཀའ་ངལ་ཅིག་འཕྲད་དུས་སྐབས་སུ། ཨ་ནི་དེ་འདྲའི་གི་འཚར་ལོངས་ཀྱི་བརྒྱུད་རིམ་དེ་ནང་ལོགས་ལ་ཨ་ནི་ཁོ་རང་ལ་རྒྱབ་སྐྱོར་དམིགས་བསལ་ཅིག་ཞུ་དགོས་པ་རེད་ར། ཐེ་བ་ཅིག་བསྟེན་དགོས་པ་ར། ཨ་ནི་དེ་འདྲའི་སྐབས་སུ་ཨ་ནི་རྒྱབ་སྐྱོར་དེ་ཚུན་ཆད་ལ་སློབ་གྲྭ་ནང་ལ་བླུགས་པ་ཙམ་གཅིག་པོ་ཅིག་དང་ཨ་ནི་ཕ་མའི་གི་ཐོག་ནས་གཅིག་པོ་ཅིག་ཁག་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་ར། གང་ཡིན་ཟེར་ན། སློབ་གྲྭ་གི་དགེ་རྒན་ལ་སྤུ་གུ་དེ་འཚར་ལོངས་བརྒྱུད་རིམ་ལ་ཡར་རྒྱས་བཏང་ཡའི་ཆེད་དུ་ལ་ར། ཨ་ནི་དེ་གས་ཀྱི་ག་རེ་ཟེར་དགོས་རེད་ད། ཆོས་གསོ་ཐབས་ལ་སོགས་པ་དེ་འདྲས་ཀྱི་རྒྱབ་རྟེན་མེད་པ་ཡིན་ན། ཨ་ནི་སྤུ་གུ་དེ་གི་འཚར་ལོངས་བརྒྱུད་རིམ་ལ་ཨ་ནི་ཕན་ཐོགས་ཡ་གི་ནུས་པ་ཅིག་ཡོད་ར། དེ་འགོག་རྐྱེན་བཟོ་འགྲོ་གི་ད། གལ་སྲིད་འདི་འདྲས་ཀྱི་དཀའ་ངལ་དེ་འདྲས་སྤྲད་མ་ཐུབ་ན་ར། ཨ་ནི་དེ་འདྲས་ཡོད་ན། ཐེ་ར་པི་སྤྲད་ཐུབ་ན་ཨ་ནི་དངོས་གནས་ཁོ་རང་ཐུགས་ཕན་གསོས་ང་རང་མིག་མཐོང་གསལ་ལ་མང་པོ་ཅིག་ཡོད་རེད་བ། ཨ་ནི་སྤུ་གུ་ཡར་རྒྱས་འགྲོ་ཡ་དང་འདྲ་དངོས་གནས་ཡོང་གི་རེད། དེ་འདྲ་ཡིན་དུས་སྐབས་སུ་དེ་དངོས་སུ་དེའུ་ཐོག་ནས་ཚ་བ་འབར་བ་འདྲ་བོ་མ་རེད་བ། ཨ་ནི་ན་ཚ་མ་རེད། ང་ཚོའི་སྤུ་གུ་དེ་ཚོ་མང་ཆེ་it's a condition ཡ། དེ་གནས་སྟངས་ཅིག་འོག་ལ་བསྡད་བསྡད་ཡོད་རེད་མ་གཞི། ཁོ་ད་རིང་ཚ་བ་འབར་ནས་སྨན་ཅིག་ཟ་ནས་སང་ཉིན་དེ་ལ་དྲག་ཡ་དེ་འདྲ་ཡོང་གི་མ་རེད། ཨ་ནི་དེ་འདྲ་ཡོང་གི་མེད་དུས་སྐབས་སུ་དེ་རྒྱུན་རིང་པོ་ལ་སྤུ་གུ་དེ་ལ་ཨ་ནི་རྒྱབ་སྐྱོར་ལབ་རེད། སཔོར་ཊི་ཅིག་སྤྲད་དགོས་རེད། དེ་འདྲ་ཡིན་དུས་སྐབས་སུ་ཨ་ནི་དེ་འདྲའི་གི་ག་རེ་ཟེར་དགོས་རེད། དེ་འདྲའི་ག་རེ་ཟེར་ད་ལྟ་དཔྱད་བཅོས་གསོ་ཐབས་ལ་སོགས་པ་དེ་འདྲའི་གི་ཐེ་ར་པི་འདྲ་མིན་སྣ་ཚོགས་ཀྱི་བརྒྱུད་ནས་ར། ད་ལྟ་འདི་ནང་གསུམ་གསལ་བཞག་ར། ཡང་བི་ཧེ་ཝི་ཡར་ཐེ་ར་པི་དེ་འདྲ་དང་ཡང་མང་པོ་ཡོད་ར། ད་དེང་སང་དུས་ཚོད་ལ་ར། ཨ་ནི་ཡིན་ནའི་ད་དེ་ཚོ་ཆེན་པོ་མང་པོ་ཅིག་མང་ཡོད་ན་ཡང་དེ་ཚོ་བེ་སིག་དེ་ཚོ་གསུམ་ཅིག་བྱུང་ཐུབ་ན་ར། ཤེས་ཡོན་མཉམ་དུ་ལ་ར། སྤུ་གུ་སློབ་གྲྭ་ལ་ད་བཏང་དགོས་པ་རེད། དེ་མཉམ་དུ་ལ་སྤུ་གུ་གི་ཕ་མའི་གི་ཁོ་རང་གི་ཕྱག་ལས་ཅིག་གནང་གི་ཡོད་རེད། དགེ་རྒན་སློབ་གྲྭ་ནང་སླེབས་པ་ཡིན་ན་ཨ་ནི་དགེ་རྒན་གྱིས་ཅིག་གནང་གི་ཡོད་རེད། དེ་ཅིག་བྱུང་ན་སྤུ་གུ་གི་ཡར་རྒྱས་འགྲོ་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། འཚར་ལོངས་ཀྱི་བརྒྱུད་རིམ་ལ་ཡར་རྒྱས་བཏང་ཐུབ་ཡ་ནུས་པ་ཧང་སང་ཡ་གི་ཡོད་པ་དེ་ཨ་ནི་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ར། དེ་ང་ཚོའི་གི་ཚན་རིག་མང་པོ་ཅིག་ད་ག་ལབ་དགོས་རེད། ཞིབ་འཇུག་མང་པོ་བྱས་ནས་དེ་འདྲའི་གི་ཕན་ཐོགས་ཀྱི་ཡོད་པ་དེ་ཧ་གོ་ཙང་ཨ་ནི་དེ་འདྲའི་གི་ཐེ་ར་པི་མང་པོ་ཅིག་སླེབས་ར་བ། སྤྱི་ཚོགས་ནང་ལོགས་ལ་ར། དེང་དུས་ཀྱི་སྤྱི་ཚོགས་ནང་སླེབས་ར། དེ་ང་རང་ཚོ་བོད་པའི་སྤུ་གུ་ཡི་གཅིག་པ་རེད་ར། དེང་དུས་ནང་ལོགས་ལ་དེ་ཚོ་རག་ཐུབ་ན་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ར། ནམ་རྒྱུན་ནས་ང་རང་བསམ་བློ་ཅིག་འཁོར་བསྡད་ཡ་ཅིག་ར། དེ་འདྲའི་སྒང་ལ་བསམ་བློ་བཏང་དུས་སྐབས་སུ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་ད་དགོས་ཡ་ད་རྐྱང་རྐྱང་རེད་རོ་རེད་ཤག་ར། ཨ་ནི་ང་ཚོའི་སྤུ་གུ་དེ་ཚོ་ལ་ད་ང་ཚོའི་སྤུ་གུ་ཡི་མི་ཅིག་ར། མི་ཡིན་དུས་མི་ལ་སྤྱིར་བཏང་ནས་དགོས་མཁོ་ཡོད་པ་ར། མི་ག་འདྲས་ཅིག་ནས་སྐྱེ་བ་ནས་བཟུང་ནས་མར་མ་ཤི་བར་དུ་ལ་ཁོ་དགོས་མཁོ་ཅིག་ཡོད་ར། ཨ་ནི་ཁོ་འཚོ་དགོས་དུས་སྐབས་སུ་ར། སར་ཝའིབ་བྱེད་དགོས་དུས་ཨ་ནི་དགོས་མཁོ་ཅིག་ཡོད་པ་རེད། ང་ཚོའི་སྤུ་གུ་ལ་དམིགས་བསལ་གྱི་རྒྱབ་སྐྱོར་ཅིག་ཞུ་དགོས་པ་རེད་མ་གཞི་ར། རྒྱབ་སྐྱོར་ཏོག་ཙམ་ཞུ་དགོས་པ་རེད་མ་གཞི། ཁོ་རང་མི་ལ་དགོས་མཁོ་ག་རེ་ཡོད་ཆ་ཚང་ང་ཚོའི་སྤུ་གུ་ལ་ཡོད་ར། ང་ཚོའི་གི་ག་རེ་ལབ་དགོས་ད། དམིགས་བསལ་དགོས་མཁོ་ཅན་ཟེར་བ་ར། དབང་པོ་སྐྱོན་ཅན་མི་སྣ་ཚོ་ལ་ཡང་གཅིག་པ་གཅིག་རྐྱང་ཡོད་ར། ཨ་ནི་སྐྱེ་བ་ནས་བྱས་མ་ཤི་བར་དུ་ལ་དགོས་མཁོ་ད་ག་རང་རེད། གཅིག་པ་གཅིག་རྐྱང་རེད་ང་ཚོ། ཨ་ནི་ག་རེ་ཡོད་པ་དེ་དམིགས་བསལ་གྱི་འཕྲོད་བསྟེན་སྒང་ལ་ཡིན་ནའི་རེད། སློབ་སྦྱོང་སྒང་ལ་ཡིན་ནའི་རེད། ཨ་ནི་སྤྱིར་བཏང་ཉི་མ་ཉི་མ་ཉི་མའི་གི་འཚོ་བ་སྐྱེལ་སྟངས་སྒང་ལ་ཡིན་ནའི་རེད། ཨ་ནི་ལས་ཀའི་སྒང་ལ་ཡིན་ནའི་རེད་ར། ཨིན་ཀམ་ཅིག་དགོས་ཀྱི་རེད། མི་ཆེན་པོ་ཆགས་དུས་སྐབས་སུ། ཨ་ནི་འདི་འདྲའི་ཁོ་ནི་རྒས་འགྲོ་གི་རེད། རྒན་འཁོགས་ཆགས་དུས་ཡང་ཁོ་རང་ཁོ་རང་ཅིག་དགོས་ཀྱི་རེད། དེ་ཚོ་ད་མི་གི་ལའིཕ་སི་པེན་ཅིག་ལབ་ཀྱི་ར། ང་ཚོ་མི་གི་འགྲོ་བ་མི་གི་ཅིག་བརྒྱུད་རིམ་ནང་ལོགས་ལ་ར། དེ་ཚང་མའི་དགོས་མཁོ་ད་ག་རང་ཡོད་པ་གི་མཉམ་དུ་ལ་ཨ་ནི་ང་ཚོའི་ག་རེ་ཟེར་དགོས་རེད། དེ་ཚོ་གི་དགོས་མཁོ་དེ་ཡོད་པ་དེ་གང་ཞིག་ལ། དགོས་མཁོ་དེ་ཨ་ནི་འཚམ་པར་བཟོ་ཡ་ལ་ར། ཨ་ནི་རྒྱབ་སྐྱོར་ཅིག་ཞུ་དགོས་པ་རེད་མ་གཞི་ར། ཡང་དེ་དེ་བད་མ་རེད། ད་ཡང་དེ་འདྲའི་བསམ་བློ་བཏང་མཁན་ཅིག་ཡོད་སྤྱི་ཚོགས་ནང་ལ་ར། དབང་པོ་སྐྱོན་ཅན་ཟེར་ན་དཔེ་འགྲོ་སོང་བཏང་ས་རེད་ཤག་མ་གཞི་ར། ཨ་ནི་ཚུར་སྤྱི་ཚོགས་ལ་སྤྲད་ཐུབ་མཁན་དེ་མ་རེད་ཤག་ཟེར་ནས་བསམ་བློ་བཏང་མཁན་དེ་ཅིག་ཡོད་རེད་སྤྱི་ཚོགས་ནང་ལ་ར། དེ་འདྲའི་མ་རེད་ར། དེ་དེ་བསམ་བློ་བཏང་སྟངས་དེ་ཕལ་ཆེར་ག་རེ་ཟེར་དགོས་རེད། ད་ང་ཚོ་དེ་འདྲའི་བསམ་བློ་བཏང་ནས་ལས་ཀ་བྱས་པ་ཡིན་ན། ཨ་ནི་ལས་གཞི་བརྩམས་པ་ཡིན་ན་ཨ་ནི་ཡོང་ཡ་ཁོ་རང་ཡོད་མ་རེད་ར། ང་ཚོའི་སྤྱི་ཚོགས་ནང་ལོགས་ལ་སྤུ་གུ་དེ་ཆེན་པོ་ཆགས་ནས་ཆུང་ཆུང་ནས་བྱས་ནས་སློབ་གྲྭ་ཅིག་ནང་སླེབས་པ་ཡིན་ནའི་སྤུ་གུ་དེ་གི་སྤུ་གུ་མང་པོ་འཛིན་གྲྭ་གཅིག་ནང་ལོགས་ལ་སྤུ་གུ་དེ་འདྲ་གཅིག་ཡོད་པ་ཡིན་ན། སྤུ་གུ་གཉིས་གཞན་པའི་15ཡོད་པ་ཡིན་ན་ཚང་མ་ལ་སློབ་སྦྱོང་ཅིག་རག་གི་རེད། དེ་ནང་བཞིན་ང་ཚོའི་སྤུ་གུ་དེ་ལ་སློབ་སྦྱོང་ཅིག་ཕ་ནས་ཚུར་རག་གི་རེད། དེ་ནང་བཞིན་ང་ཚོའི་སྤུ་གུ་གིས་ཕར་སློབ་སྦྱོང་ཅིག་སྤྲད་ཐུབ་ཀྱི་རེད་ར། ཨ་ནི་ཐོས་རྒྱ་ཐོན་རྒྱ་ལ་ཡིན་ནའི་ཆེ་རུ་བཏང་སྲིད་ཀྱི་རེད་ར། དེང་སང་དེ་ག་ད་སྤྱི་ཚོགས་ནང་ལ་ཌའི་ཝར་སི་ཊི་ཨིན་ཀུ་ལུ་ཤན་ལ་ཡོང་གི་འདུག་བ། དེ་ཚོ་ག་ཅི་ཡོང་གི་རེད་ཟེར་ན། མི་རིགས་འདྲ་མིན་སྣ་ཚོགས་གཅིག་པོ་མེད་པ་བྱས། ག་རེ་ཟེར་དགོས་རེད། ནུས་པ་ནུས་པ་ར། ནུས་པ་འདྲ་མིན་སྣ་ཚོགས་དེ་གའི་ནང་ལོགས་ཡང་ང་ཚོ་ཨེ་ཌྲེ་སི་བྱེད་ཡ་གལ་ཆེན་པོ་ཆགས་འགྲོ་ཡོད་ར། ད་གང་ཅི་ཁྱེད་རང་གིས་གསུང་ཡས་དེ་ད་སྤྱིར་བཏང་ནས་ཁོ་རང་ཚོ་ལ་མི་གི་སྤྱིར་བཏང་གི་དགོས་མཁོ་དང་ཚང་མ་གཅིག་པ་གཅིག་རྐྱང་ཡིན་པར་ཁོ་རང་ཚོ་ལ་ད་ཐོས་པ་གི་རྒྱབ་སྐྱོར་ཏོག་ཙམ་རག་པ་ཡིན་ན་ཁོ་རང་ཚོ་ཡང་མི་གཞན་པ་ནང་བཞིན་སྤྱི་ཚོགས་ལ་ཚུར་ཞབས་འདེགས་སྒྲུབ་ཐུབ་མཁན་གྱི་ཅིག་ཆགས་ཡས་ཀྱི་ནུས་པ་ཆ་ཚང་ཡོད་རེད་ཟེར། ལགས་ལགས། རྒྱབ་སྐྱོར་དེ་ཞུ་ཡས་ལ་ཨ་ནི་ང་ཚོ་ད་སྤྱི་ཚོགས་ཁོ་རང་གི་ར་ཨ་ནི་གོ་རྟོགས་དགོས་ཀྱི་རེད་ར། གོ་རྟོགས་དེ་གལ་ཆེ་ཤོས་རེད་ར། ཨ་ནི་དེ་སྤྱི་ཚོགས་ལ་དགོས་ཀྱི་རེད། སྤུ་གུ་དེའི་ཕ་མ་དེ་ལ་ཡི་དགོས་ཀྱི་རེད། དེ་མཉམ་དུ་ལ་ད་སྤུ་གུ་དེ་ག་པར་ཕྱིན་པ་ཡིན་ན་ར། བུ་བཅོལ་ཁང་ཅིག་ལ་ཕྱིན་པ་ཡིན་ན་རེད། སློབ་གྲྭ་ཅིག་ལ་ཕྱིན་པ་ཡིན་ན། ལས་ཀ་བྱེད་ས་ཅིག་ལ་ཕྱིན་པ་ཡིན་ན་རེད། ཡང་ཅིག་དེ་གཞན་པའི་ཡོད་ར་དང་རང་དེ་འདྲས་གང་ལ་བྱེད་དགོས་ཀྱི་རེད། དེ་ལ་ཨ་ནི་ང་ཚོའི་ཐོག་ནས་ད་བྱས་ཏེ་ཆུང་ཙག་རེད་དེ། ཡིན་ནའི་ངའི་བསམ་པ་ལ་དེ་གི་ནུས་པ་ཅིག་ripple effect ལབ་ད་ཆུ་ནང་ལ་རྡོ་གཡུག་ན་ལས་ཐམ་འགྲོ་ད། དེ་ནང་བཞིན་ཏན་ཏན་ཞིག་ཡོང་གི་རེད་བསམ་གྱི་འདུག་ར། མི་རེ་ངོ་རེ་ནས་ར་ང་ཚོ་གི་སློབ་གྲྭ་གཅིག་ལ་ཕྱིན་ནས་སྤུ་གུ་20ཅིག་ལ་གོ་རྟོགས་སྤེལ་བ་ཡིན་ན་20དེ་40ཕྱིན་ར། དེ་ནས་ཡང་གོ་རྟོགས་ཁོ་རང་ཁོ་རང་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ར། སྔོན་མ་ང་ཚོ་2009ནས་བྱས་2016ནས་བྱས་ད་ལྟ་བར་དུ་བརྩིས་པ་ཡིན་ན། ད་གོ་རྟོགས་ནུས་པའི་དེ་ད་ག་ལོ་ཅིག་ཆགས་པའི་བཟོ་འདྲ་ཅིག་འདུག་ར། ང་རང་གི་བསམ་བློ་ནང་ལོགས་ལ་ད་དཀའ་ངལ་དེ་ག་བ་ལ་འཕྲད་འདུག་ཟེར་བ་ཡིན་ན་ར། ཨ་ནི་དགོས་ཡ་དེ་ད་ངས་ད་གིན་ཞུས་པ་ནང་བཞིན་རེད། མི་ལ་དགོས་མཁོ་འདྲ་མིན་སྣ་ཚོགས་ཡོད་དུས་སྐབས་སུ། ཨ་ནི་དཀའ་ངལ་དེ་ང་ཚོའི་སྤྱི་ཚོགས་ནང་ད་ལྟ་ད་ར་early intervention ཟེར་བ་ར། སྤུ་གུ་ཆུང་ཆུང་སྐྱེས་པ་དང་སྐྱེས་མ་ཐག་ནས་བྱས་ནས་ལོ་6བར་དུ་དེ། འདི་ལ་མཐུན་རྐྱེན་ཅིག་ཕལ་ཆེར་ང་ཚོ་སྤྱི་ཚོགས་ནང་ལ་མི་འདུག་བསམ་གྱི་འདུག་ར། ད་ལྟའི་ཆ་ལ་ར། གལ་སྲིད་སྤུ་གུ་གཞན་པའི་ད་སློབ་གྲྭ་ནང་མ་དང་བྱིས་པ་དང་ཡང་ཅིག་འདི་འདྲའི་པྲོ་གྲམ་མང་པོ་ཅིག་ཡོད་རེད་ར། ཡང་ཅིག་ད་ལྟའི་དཀའ་ངལ་འཕྲད་ན་ཨ་ནི་ག་པར་བྱེད་དགོས་རེད་ལབ་ཆོག་ར། འདི་ལ་ད་མང་པོ་ཅིག་སྨན་ཁང་ལ་འགྲོ་ཞིག་ད་ཨེམ་ཆི་རྩ་ལ་ཕྱིན་གི་ད་དེ་གོམ་པ་དང་པོ་ད་འགྲོ་ད་རེད། ད་དེ་སློབ་གྲྭ་སྨན་ཁང་གཅིག་པོ་ཅིག་ཕྱིན་ནས་ཡང་ད་ལྟ་ཚང་མ་འགྲུབ་ཡ་ཡོད་མ་ར། ཡང་གཞན་པའི་མང་པོ་ཅིག་དགོས་ཀྱི་ཡོད་དུས་དེ་ཚོ་ཡང་ཅིག་དཀའ་ངལ་ཆེན་པོ་ཅིག་རེད་ཤག་ར། དེ་ནས་སློབ་གྲྭ་ནང་ལ་རེད་ཤག་ར། དེ་ནས་ཡང་སྤུ་གུ་6ནས་བྱས་ནས་ལོ་18བར་དུ་སློབ་གྲྭ་ནང་འགྲོ་ར། དེ་འདྲ་ཡོད་དུས་སྐབས་སུ། ཨ་ནི་བུ་བཅོལ་ཁང་དམིགས་བསལ་ར། ད་དེང་སང་དུས་ཚོད་མང་པོ་ཅིག་བུ་བཅོལ་ཁང་ནང་སླེབས་འགྲོ་གི་ར། སྤུ་གུ་མང་པོ་ཅིག་ཨ་ནི་early intervention ནང་ཚུད་འགྲོ་གི་ར། དེ་གས་ཀྱི་ལས་བྱེད་དང་ཡང་ཅིག་ཡོད་ར། དེ་གས་ལ་ཡང་ཅིག་གོ་རྟོགས་སྤེལ་ཡ་དང་ཡང་ཅིག་sensitization program དེ་འདྲ་དང་། དེ་ནས་སློབ་གྲྭར་སླེབས་དུས་སྐབས་སུ་ཨ་ནི་སློབ་གྲྭ་དེ་གི་སློབ་གྲྭ་ནང་དེང་སང་ད་zero tolerance ར། zero tolerance ར་zero rejection policy གོ་ལ། zero rejection policy ཡིན་པའི་རྐྱེན་གྱིས་སྤུ་གུ་མང་པོ་ཅིག་སློབ་གྲྭ་ནང་སླེབས་འགྲོ་གི་འདུག་ར། ད་དེང་སང་སྟབས་ལེགས་པ་ཅིག་ལ་ཨ་ནི་རྒྱ་གར་གཞུང་གིས་inclusive education ལ་ཤུགས་མང་པོ་རྒྱག་གི་ཡོད་དུས་ར། ཨ་ནི་ང་ཚོའི་སློབ་གྲྭ་དེ་ཚོ་ནང་ལོགས་ལ་ཨ་ནི་སྤུ་གུ་དེ་ཚོ་སླེབས་འགྲོ་གི་འདུག་ར། ཨ་ནི་སྤུ་གུ་དེ་ཚོ་སློབ་གྲྭ་ནང་ལ་སླེབས་ནས་ཨ་ནི་དགེ་རྒན་གྱི་ད་དགེ་རྒན་གང་ཚ་འདྲ་ཅིག་ཆགས་འགྲོ་གི་འདུག་ར། དགེ་རྒན་ཁག་ཡོད་མ་ར། ཁོང་རྣམ་པ་ཚོ་ལ། ཁོ་རང་ཚོ་ལ་འདི་འདྲ་སྤུ་གུ་ལ་བསླབ་ཡས་ཀྱི་ཅིག་དམིགས་བསལ་གྱི་ད་སྦྱོང་བརྡར་མེད་དུས། སྦྱོང་བརྡར་མེད་དུས་ར། ད་དེང་སང་ཡིན་ན་teacher training ནང་ལོགས་ལ་དེ་འདྲའི་གི་སྤྲད་བཞག་པ་ར། ད་ཡིན་ནའི་སྔོན་མ་དེ་བ་ཡིན་ན་teacher training གི་curriculum ནང་དེ་འདྲའི་ཡོད་མ་ར། དེང་སང་ཡིན་ན་རྒྱ་གར་གཞུང་གི་teacher training ནང་ལོགས་བླུགས་བཞག་ར། དེ་ཚོ་ཚང་མ་གང་ལ་inclusive education དམིགས་བསལ་གྱི་དེ་topic དེ་དང་ཡིན་གཅིག་མིན་གཅིག་ཁོང་ཚོ་ཁྲིད་དགོས་པ་ར། དེང་སང་གི་ཐོན་དུས་དགེ་རྒན་ཐོན་པ་ཡིན་ན་ཏོག་ཙམ་དྲག་ཡོད་ར། སྔོན་མ་དགེ་རྒན་ཐོན་མཁན་ཡིན་ན་ཁག་པོ་ཆགས་འགྲོ་འདུག་ཨ་འདྲའི་སྒང་ལ་གོ་རྟོགས་ཁོ་རང་མེད་དུས་སྐབས་སུ་ར། མཉམ་དུ་ལ་དགེ་རྒན་ལ་ཨ་ནི་རྒྱབ་སྐྱོར་སྤྲད་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་ད་མཐོང་ཡོད་ལ་ཡོད་སྐྱོར་དེ་ད་ལྟ་ང་རང་ཚོ་དཔལ་ལྡན་ཤེས་རིག་ལས་ཁུངས་ནས་ཨ་ནི་ད་ལྟའི་ཆ་ལ་ར་ཨ་ནི་སློབ་གྲྭ་ནང་ལོགས་ལ་ད་དཔེ་སྟོན་སློབ་གྲྭ་ནང་ལོགས་ལ་special ed ཅིག་བསྐོ་བཞག་གནང་ཡོད་ར། དེ་མཉམ་དུ་ལ་ང་ཚོ་དཔལ་ལྡན་ཤེས་རིག་ལས་ཁུངས་ནས་inclusive education officer ཅིག་དེ་སྔ་ནས་ཡོད་པ་རེད། ཨ་ནི་ཁོང་རྣམ་པས་ཕྱག་ལས་མང་པོ་ཞེ་པོ་ཅིག་གནང་བཞུགས་ཡོད་ར། ཨ་ནི་ད་ལྟ་ང་ཚོ་ནུས་པ་དེ་མང་བཏང་འདུག་ཟེར་ར། སློབ་གྲྭ་ཚང་མང་པོ་ལ་དཀའ་ངལ་འདུག་ཟེར་ར། སློབ་གྲྭ་མང་ཆེ་ནང་ལ་ང་ཚོ་འགྲོ་ས་དེ་ནང་མང་ཆེ་ནང་ལ་འདི་དཀའ་ངལ་ཡོད་པ་འདྲ་བོ་རེད་ཤག་ར། འདི་འདྲ་ཡིན་དུས་སྐབས་སུ་སློབ་གྲྭ་གི་དེ་ནང་ལོགས་ལ་ཡང་ཅིག་དེ་ནས་ནང་ལོགས་ལ་ང་ཚོ་ཡར་རྒྱས་གཏང་དགོས་ཡ་ར། དགེ་རྒན་མང་དགོས་ཡ། ཡང་དགེ་རྒན་ དམིགས་བསལ་དགོས་མཁོ་ཅན་གྱི་དང་དམིགས་བསལ་ཤེས་ཡོན་རང་གི་ དམིགས་བསལ་ཤེས་ཡོན་ཡོད་མཁན་དང་ཡང་དེ་མཉམ་དུ་ལ་ད་ག་རེ་ཟེར་དགོས་རེད། ད་ཁང་པ་ཆེ་འདྲ་མི་འདྲ་therapist དེ་འདྲའི་མང་པོ་ཅིག་འདུག་ད་ལའང་དེ་འདྲའི་འདྲ་བོ་ད་དེ་འདྲའི་བསྐོ་བཞག་གནང་མ་ཐུབ་ན་ཡང་མཐུན་རྐྱེན་སྦྱར་ཡས་ཀྱི་གོ་སྐབས་འདྲ་བོ་ཅིག་ཡོད་པ་བཟོ་ཡ་འདྲ་བོ་དང་འདྲ་ཡོད་ར། དེ་འདྲའི་འདྲ་བོ་ཕལ་ཆེར་ངས་ལམ་ཁ་ཁ་ཤས་ཅིག་ཐོན་ཡ་ཡོད་ཀྱི་རེད་བསམ་གྱི་འདུག་ར། ད་ལྟ་དཔེར་ན་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་therapy གི་དེ་གནང་ཡ་འདྲ་བོ་འདྲ་ར། དེ་འདྲའི་འདྲ་བོ་དེ་ཚོ་ང་ཚོ་གོམ་པ་མདུན་སྤོས་རེད་བསམ་གྱི་འདུག་ར། བཟང་ལྡན་སྤྱི་ཚོགས་ནང་ལ་ར་གོ་སྐབས་ལ་སྤེལ་བའི་ང་ཚོས་ང་ཚོ་གོམ་པ་མང་ང་སྤོས་ལྷག་འདུག་བསམ་གྱི་འདུག་ར། ང་ཚོ་སྤྱི་ཚོགས་རྒྱ་གར་སྤྱི་ཚོགས་ནང་ལ་བལྟས་པ་ཡིན་ན་ད་ང་ཚོ་ད་ལྟའི་ང་ཚོ་མང་ང་སྤོས་ལྷག་འདུག་བསམ་གྱི་འདུག་ར། ནི་དེ་མཉམ་དུ་ལ་ཡང་ནི་ང་ཚོ་དཔེར་ན་བཞིན་ལས་ཁུངས་ཆུང་ཆུང་རེད་དེ། ང་ཚོའི་ལས་ཁུངས་ནང་ལ་ད་ལོ་ཁོ་རང་མི་བཞི་སླེབས་བསམ་གྱི་འདུག་ར། Adult ར་with physical disabilities somehow དེ་འདྲས་ཡོང་དུས་སྐབས་སུ་ཡང་ལས་ཀ་གི་དཀའ་ངལ་ཨ་ནི་ཡང་ཨི་མེལ་དེ་འདྲས་འབྱོར་གྱི་འདུག་ར། ལས་ཀའི་དཀའ་ངལ་འཕྲད་འདུག་ཨ་ཌལ་ཡིན་ན་ར། ག་གཉིས་མ་physical disable མེད་ན་ཡང་ན་ཚའི་རྐྱེན་གྱིས་physical disability ཆགས་རྒྱུ་དང་ཡང་ཅིག་ཨེག་སི་ཌེན་ཊི་བྱས་ནས་disable ཆགས་རྒྱུ་དང་འདི་འདྲས་ཡོང་གི་ར། ཡང་འདི་འདྲས་ཡིན་དུས་སྐབས་སུ་ཁོང་རྣམ་པ་ལ་ཡང་hearing impaired གཅིག་པུ་ཡོད་རྒྱུ་ཡོད་ར། intellectual ཡག་པོ་ཡོད་རྒྱུ་དེ་འདྲས་ཀྱི་ལས་ཀ་སྐད་ཆ་དྲིས་དུས་སྐབས་སུ་ཨ་ནི་ཡང་ཁག་པོ་ཆགས་འདུག་ད་ག་འདྲས་ལས་ཀ་བྱེད་སའི་བསྟི་གནས་དང་ཡང་ལས་ཀ་བྱེད་སའི་གི་གོ་སྐབས་མེད་པ་དང་དེ་འདྲས་ཀྱི་ང་ཚོ་སྤྱི་ཚོགས་ནང་དཀའ་ངལ་ཆེན་པོ་རེད་ད། དེ་འདྲས་ཡིན་དུས་ད་ཡང་དེ་འདྲའི་སྒང་ལ་ཡང་ཅིག་དཀའ་ངལ་ཅིག་མཐོང་གི་འདུག་ར། དེ་འདྲའི་སྒང་ལ་ཡང་ད་ང་ཚོ་ག་རེ་བྱེད་དགོས་ན་བསམ་བློ་བཏང་ནས་ལོ་གཉིས་ནས་ཨ་ནི་ཨ་ཌལ་དེ་འདྲ་སླེབས་པ་ཡིན་ན་at least skill develop བྱེད་དགོས་ཡིན་ན་ཨ་ནི་vocational training འདྲ་བོ་ཆེད་དུ་ལ་ཡང་ང་ཚོས་ཀྱི་དངུལ་འབོར་ཆུང་ཆུང་ཅིག་བཞག་ཡོད་ར། སོ་ལ་ཨ་ནི་གལ་སྲིད་vocational སྦྱང་སྙིང་བྲོ་བ་ཡིན་ན་ཡང་དེ་འདྲ་ལ་ཡང་ང་ཚོས་ཀྱི་fees ལ་སོགས་པ་དེ་འདྲ་ལ་རྒྱབ་སྐྱོར་ཞུ་ཡ་ལ་ར། དེ་འདྲའི་ཅིག་བཞག་ཡོད་འདུག་ར། དེ་འདྲ་འདྲ་བོ་ཅིག་སྒང་ལ་ལམ་ཐབས་ལམ་དེ་འདྲ་འདྲ་བོ་ཅིག་མེད་ཞིག་ཡང་ཅིག་ལས་ཀའི་གོ་སྐབས་ཅིག་བསྐྲུན་དགོས་ར། ད་སྤྱི་ཚོགས་ངོས་ནས་དང་ཨ་ནི་ག་ནས་ནས་ཅིག་བསྐྲུན་དགོས་ར། འོ་འདི་ད་ད་ལྟའི་ཆ་ལ་ཡང་ཁག་པོ་རེད་ཤག་དཀའ་ངལ་ཅིག་adult with severe profound དེ་འདྲ་ཡོད་ར། ད་གལ་སྲིད་ད་རྦད་དེ་རོགས་སྐྱོར་མང་པོ་ཞུ་དགོས་ཡ་དེ་འདྲ་ར། ཁ་ཤས་ལ་རོགས་སྐྱོར་ཁྱུ་ཞུ་ན་འགྲིག་ར། ཁ་ཤས་ལ་རོགས་སྐྱོར་མང་པོ་ཞུ་དགོས་ཅིག་ར། དེ་འདྲ་ཡིན་དུས་སྐབས་སུ་རོགས་སྐྱོར་མང་པོ་ཞུ་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ཨ་ནི་རྒྱབ་སྐྱོར་ལབ་ར། རྒྱབ་སྐྱོར་assisted ལབ་ན་assisted ལབ་ན་དེང་སང་འདི་འདྲ་མང་པོ་བྱེད་དགོས། assistant མང་པོ་བྱེད་དགོས་ཡ་དེ་འདྲ་ལ་ཡང་ཅིག་དམིགས་བསལ་དགོས་མཁོ་ཅན་ཆེད་དུ་ལ་ཕལ་ཆེར་ཁང་པ་འདྲ་བོ་ལབ་ར། ད་སློབ་གྲྭ་ནང་ལ་བཅུག་ན་ནི་ འགྲིག་མ་རེད་བ། ད་དཔེར་ན་ཆ་བཞག་ན་སྤུ་གུ་དེ་ཨ་ཌལ་ཆགས་དུས་མང་ཆེ་ཕ་མ་གྲོངས་འགྲོ་ར། རང་སྤུ་གུ་དེ་ལོ་30་40་སླེབས་དུས་ཕ་མ་ཡང་རྒན་གོག་ཆགས་འགྲོ་རེད། གྲོངས་འགྲོ་རེད། དེ་ཚོས་ཀྱི་ཡང་བཅུག་ས་འདྲ་བོ་དེ་ནས་འདྲ་བོ་ཅིག་གནང་བ་དེ་འདྲ་འདྲ་བོ་ཅིག་ངས་ཀྱི་ད་འདི་འདྲ་བོ་ཅིག་སྤྱི་ཚོགས་ནང་ལ་ད་ད་ལྟའི་ཆ་ལ་དགོས་མཁོ་སླེབས་ཤག་བསམ་བསམ་འདྲ་བོ་ཞིག་འདུག་ར། ད་དེ་རྒན་གསོ་ཁང་ནང་ལོགས་ལ་སེག་ཤན་འདྲ་བོ་ཅིག་བཟོས་ནས་ཡང་ཅིག་འདི་ནང་བཞིན་ཨིན་ཕ་སི་ཊྲག་ཅར་བསྐྲུན་དགོས་ར། དེ་འདྲ་འདྲ་བོ་ཅིག་དང་ཡང་ཁ་ཅིག་ཨིན་ཕ་སི་ཊྲག་ཅར་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟའི་ཆ་ལ་མི་འབོར་གང་འཚམ་གྱི་ཉུང་རུ་འགྲོ་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ར། མི་འབོར་ཉུང་རུ་འགྲོ་དུས་སྐབས་སུ་ཨ་ནི་ཨིན་ཕ་སི་ཊྲག་ཅར་ད་ངས་དཀའ་ངལ་ཡོད་རེད་བསམ་གྱི་མི་འདུག་ར། གང་ཡིན་ན་ད་ལྟའི་ཡོད་བཞིན་པ་ད་ག་རང་ནང་ལ་མོ་ཌི་ཕའི་ཁ་ཤས་ཁ་ཤས་འདྲ་གནང་ཡོད་རེད་འགྲོ་བསམ་གྱི་འདུག་ཧ་མ་སོང་ར། ད་ངས་རང་བསམ་ཚུལ་རེད་ད་ར། དེ་ཡང་དེ་ཡི་སྲིད་རེད་ནོ་ཡི་སྲིད་རེད་ར། དེ་འདྲའི་ཁོ་རང་ནང་ལོགས་ལ་ཡང་ཅིག་གང་ཡིན་ན་དེང་སང་རིག་པ་ཅིག་འདི་འདྲ་འདུག་སློབ་གྲྭ་ཁག་ནང་ལོགས་ལ་དཔེར་ན་ཆ་བཞག་ན་ང་རང་ཚོ་མཐོང་ཡ་ལ་ལ་དྭགས་ཊི་སི་ཝི་ལ་ར། སྔོན་མ་ཡིན་ན་སློབ་གྲྭ་ལ་ཡོད་མ་ར། ད་དེང་སང་སྤུ་གུ་ཉུང་ཉུང་ཆགས་པའི་རྐྱེན་གྱིས་ཁྱིམ་ཚང་གཉིས་སུ་སྟོང་པ་ཆགས་ད། སྟོང་པ་ཆགས་དུས་སྐབས་སུ་ཨ་ནི་ཁྱིམ་ཚང་གཅིག་རེ་གཉིས་རེ་ཅིག་ཨ་ནི་ཁོང་ཚོ་རྣམ་པས་ཀྱི་ཁ་ལོ་དབང་པོ་སྐྱོན་ཅན་སྤུ་གུ་ཡོད་ར། དམིགས་བསལ་དགོས་མཁོ་ཅན་སྤུ་གུ་ཡོད་ར། འོ་དེ་འདྲའི་སྤུ་གུ་ཆེད་དུ་ལ་དམིགས་བསལ་གྱི་བཟོས་གནང་ད། སློབ་གྲྭ་དེ་ཁོ་མེན་སི་ཊ੍ރིམ་ལ་འགྲོ་ཡ་ཡོད་བྱས། ཨ་ནི་བསྡད་ས་དེ་དེ་འདྲ་འདྲ་བོ་ཅིག་བྱས། དེ་འདྲའི་ང་ཚོའི་གི་དཔེ་བླངས་ཡོད་འགྲོ་བསམ་གྱི་འདུག་ར། དཔེ་བླངས་ཡོད་འགྲོ་བསམ་གྱི་འདུག་ར། དཔེ་བླངས་ནས་ཨ་ནི་འདི་ནང་བཞིན་ཡང་ང་ཚོ་Adult with Disability Severe Profound ཡོད་རྒྱུ་བྱས་ར། ཨ་ནི་རྒྱབ་སྐྱོར་རོགས་སྐྱོར་མང་པོ་ཞུ་དགོས་ཡ་དང་དེ་འདྲའི་ལ་ཡང་ང་ཚོའི་གི་དེ་འདྲའི་ནང་ལ་མཐུན་རྐྱེན་སྦྱར་རེད་འགྲོ་མེད་འགྲོ་བསམ་གྱི་འདུག་ར། དེ་དགོས་མཁོ་ཅིག་མ་འོངས་པ་ལ་ངས་མང་མ་ཉུང་འགྲོ་རེད་བསམ་གྱི་མི་འདུག་ར། ཨ་ནི་གང་ཡིན་ཟེར་ན་ད་ལྟ་ང་ཚོ་ལྟ་ཡ་ཀེ་སི་མང་པོ་ཅིག་སྤུ་གུ་ཆུང་ཆུང་ར། ཨ་ནི་དེ་ཚོ་མ་འོངས་པ་ཆེན་པོ་ཆགས་ཀྱི་ར། ཡ་ཆེན་པོ་ཆགས། ཆེན་པོ་ཆགས་ཀྱི་རེད། དེ་དུས་སྐབས་སུ་ཕ་མ་དཀའ་ངལ་ཡོད་རྒྱུ་ཡོང་སྲིད་རེད་ར། ཕ་མ་མེད་རྒྱུ་ཡོང་སྲིད་རེད་ར། ཨ་ནི་གལ་སྲིད་ཕ་མ་གྲོངས་ཨ་ནི་སྤུ་གུ་དཔལ་འབྱོར་གྱི་དཀའ་ངལ་ཡོད་ཞེ་ན་ཨ་ནི་གཅིག་ད་ང་ཚོ་བཙན་བྱོལ་ནང་ལོགས་ལ་མི་ཉུང་ཉུང་ཞིག་ཡོད་མ་ར། དེ་ཚོ་ནང་ལོགས་གཅིག་ཡང་གཅིག་ག་ལབ་དགོས་རེད། རྒྱབ་སྐྱོར་འདྲ་བོ་ཅིག་ག་ལབ་དགོས་རེད། ཡང་གཅིག་ལས་གཞི་དེ་འདྲ་འདྲ་བོ་ཅིག་བརྩམས་ན་ཡང་ང་ཚོའི་གི་བོད་མི་གཅིག་ལ་ཡར་རྒྱས་བཏང་ཡ་དང་ཡང་གཅིག་ས་བཀྲ་གང་མ་ལས་བཟོ་ཡ་དང་དེ་འདྲའི་ང་ཚོ་ལས་འགན་ཡོད་རེད་བསམ་བསམ་འདྲ་ཞིག་འདུག་ར། གང་ལྟར་བོད་མིའི་སྤྱི་ཚོགས་ནང་འཛམ་གླིང་ས་ཆ་གཞན་ལྟར་ད་སྐབས་དམིགས་བསལ་དགོས་མཁོ་ཅན་གྱི་གྲངས་འབོར་ཇེ་མང་དུ་འགྲོ་ཡི་ཡོད་པ་དེ་དངོས་ཡོད་གནས་སྟངས་ཤིག་ཡིན་པ་དང་། ཚོགས་སྒེར་ཚང་མའི་ངོས་ནས་གནད་དོན་དེའི་ཐོག་དམིགས་བསལ་གྱི་ཐུགས་སྣང་གནང་སྟེ་འགན་འཁྱེར་དགོས་པ་མང་པོ་ཞིག་ཆགས་ཀྱི་ཡོད་པ་རེད། གཤམ་ལ་ཕ་མ་ཚོའི་མཐའ་མའི་བརྡ་ལན་ཞིག་དང་འབྲེལ་ནས་དེ་རིང་གི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། སྐུ་མཁྱེན། ད་སྤུ་གུ་འདི་ཚོ་ལ་སློབ་སྦྱོང་ཡག་པོ་བྱས། ཨ་ནི་ཕོར་སི་མ་བཏང་ལབ་ཡ་ཡིན། ག་ལབ་ན་ཁོ་ཚོ་ལ་ཕོར་སི་བཏང་ན་ལྕེ་འགྲོ་ས་མི་འདུག་ཕོར་སི་བཏང་ཨ་ནི་རླུང་བཏོན་ངར་སྐད་ལངས་ན་ཁོ་ཚོ་ད་དུང་སྡུག་འགྲོ་གི་མི་འདུག་ཡག་ལྕེ་འགྲོ་གི་མི་འདུག་ད་སོ་སོ་པ་ཡ་ག་ཚོད་བྱམས་བྱམས་བྱེད་ན་ཏིས་ཁོ་ཚོ་མགོ་ཡག་ག་ཚུད་ཀྱི་འདུག་ད་རྩུབ་པོ་བྱེད་ཡ་མི་འདུག་ད་འདི་ཚོ་ལ། ག་ལ་ང་རང་སྤུ་གུ་ལ་ང་རང་རྩུབ་པོ་བྱས་ནས་ང་རང་མཐོང་ས་སུ་ག་གཏོང་བྱས་ནས་ནི་ལྕགས་ག་ལ་ཞོན་འགྲོ་ཡ་འདི་བྱེད་ཀྱི་འདུག་མཆོང་རྒྱག་རྒྱག་ཡ་འདི་ཡང་ཐོག་ག་ལ་ཡར་འགྲོ་ལྕགས་ག་ལ་མཆོང་གིན་དང་འདི་ལ་ལེགས་འདུག་དེ་ཉེན་ཁ་ཚ་པོ་དཔེ་འདུག་ཞེད་སྣང་ཚ་བྱེད་ཀྱི་འདུག་དེ་མི་ཤེས་ཁོ་རང་ཚོ་ག་རེ་འདོད་པ་ཡོད་ན་བྱེད་ཤེས་ན་མི་ཤེས། ད་ག་རེ་དམིགས་བསལ་དུ་ཅ་ལག་ག་རེ་རག་ན་ཁ་ལ་བླུག་གི་འདུག་ཁོ་ཚོ་གི་ཆུང་ཆུང་ཅིག་རག་ན་ཁ་ལ་བླུག་གི་འདུག་པུ་ར་བླུག་གི་འདུག་དེ་ཚོ་གཟབ་གཟབ་བྱེད་དགོས་འདུག་མི་ཤེས། མིད་པ་ལ་འགྲོ་ཡ་ཉེན་ཁ་དཔེ་འདུག་ད་ང་འདྲ་བོ་ང་ཡི་ལས་ལ་འདུག་སེ་སྤུ་གུ་མང་པོ་འདུག་དྲང་པོ་ཞུ་དགོས་ར། ཕ་མ་ང་རང་སྤུ་གུ་དང་དེ་འདྲ་འགྲོ་ཐུབ་ར་ཨོ་སི་འདུག་ར། སྤུ་གུ་དངོས་གནས་མཉམ་དུ་འགྲོ་དུས་ལ་ང་སྤུ་གུ་དཔེ་དེ་རྗེས་ལུས་ཐེབས་པ་དེ་དེ་འདྲ་རེད། ཨ་ནི་ང་རང་བསམ་ན་ཅིག་ལྟ་ན་ང་ཡི་ལ་སྤུ་གུ་ཕ་མ་སྤུ་གུ་སྡུག་པ་ཡོད་རེད། ད་དེ་ཡིན་ན་རེད། ག་རེ་ཟེར་ན་སེམས་ཤུགས་མ་ཆག་པ་ཅིག་ན་ང་རང་ལ་སྔོན་མ་དང་པོ་དང་ང་སེམས་ཤུགས་ཆག་སོང་། ག་རེ་ཟེར་ན་ད་ངའི་སྤུ་གུ་དེ་ཡག་པོ་ཅིག་ཆགས་ས་མ་རེད། ད་ང་སྨན་ཁང་ནས་གཏོང་ན་དེ་འགྲོ་རེད། དེ་ནི་ངའི་སྤུ་གུ་དེ་ཡག་པོ་ཅིག་ཆགས་ས་མ་རེད་བསམ་ནས་སོ་སོ་སེམས་ཁམས་མ་སྐྱིད་པ་དེ་དེ་འདྲ་མང་པོ་ཆགས་སོང་ར། ཨ་ཁུ་ནི་བསམ་སྣང་ཡོངས་ཁྱབ་ཅིག་བཏང་ཡིན། ག་རེ་ཟེར་ན་ཨ་ཙི། ད་དེ་འདྲ་ཡིན་ལ་ང་ཡིན་ལ་སྤུ་གུ་སྡུག་པ་མང་པོ་འདུག་ཨ། ཅན་དི་གར་ལ་ད་PGI འགྲོ་དུས་ལ་སྤུ་གུ་སྡུག་ཅག་ཞེ་པོ་ཡོད་རེད། དཔེ་སེམས་པ་སྐྱོ་བ་ཡར་ལངས་མ་ཐུབ་པ་ད་མགོ་བྱང་ལ་ད་ཡ་ད་སྐྲ་འཐེན་ཡ་དེ་འདྲ་ཡོད་རེད། ད་ལྟ་ང་སྤུ་གུ་ད་ཨོ་སི་འདུག་དེ་ཡི་ལ་སྡུག་པ་ཡོད་རེད། དེ་ལ་སེམས་ཤུགས་མ་ཆག་པ་ཅིག་ནི་ཕ་མ་སུ་ཡིན་ན་དེ་ལ་སྡུག་པ་ཡོད་རེད། སེམས་ཤུགས་རྩ་བ་ཉིད་ནས་ཆག་ཡ་མི་འདུག་ག་རེ་ཟེར་ན་ང་རང་ཡིན་ན་ལ་ད་ཁོ་གོ་འཛང་འཛང་དཔེ་སྡུག་ཅག་ཞེ་པོ་བྱེད་ཡོང་གི་འདུག་སྡུག་པོ་ཞེ་པོ་བཏང་གི་འདུག་དེ་ཨ་ཙི་བསམ་གི་འདུག་བྱམས་པོ་ཐོག་ལ་སྐད་ཆ་བཤད་གི་ཡོད། ཞེད་སྣང་ངང་ནས་སྐད་ཆ་བཤད་གི་ཡོད། ཁོ་ལ་ད་ཞེད་སྣང་ཚ་སྣང་ཅིག་ཡོད་པ་ཡིན་ན་ཏིས་དྲག་དོ་མི་སྲིད། སེམས་ཤུགས་ཆག་པ་ཡིན་ན་སོ་སོ་ཕ་མ་ན་ཚ་ཡོང་གི་འདུག་སྤུ་གུ་ལ་ཡར་རྒྱས་འགྲོ་གི་མི་འདུག་སྔོན་མ་ཁོ་འདྲ་ཡིན་ན་ད་ལྟ་བསྟན་འཛིན་སྨན་སྐྱིད་འདྲ་ཡིན་ན་གོམ་པ་རྩ་བ་ཉིད་ནས་རྒྱག་ཡ་ཡོད་མ་རེད། ལག་པ་དེ་ཕྱོགས་དང་ག་རེ་ཟེར་མིག་དེ་ཕྱོགས་ཉི་མ་ནང་ལྟ་ཡ་མ་རེད། གོམ་པ་སྤོ་ཡ་ཡོད་མ་རེད། དེ་ལ་ངེད་ཀྱིས་མ་ལས་ཞིག་བཏང་། དེ་ལ་ལུས་རྩལ་བསླབ། ཅན་དི་གར་ལ་ད་ལྟ་ཐེ་ར་པི་ལེན་གྱི་འདུག་འོ་དེ་འདྲ་བསླབ། མ་ཨ་ཅག་བདེ་ལེགས་མང་པོ་མི་སྒེར་ལ་ག་རེ་ཟེར་ཚོགས་པ་ཅིག་བཙུགས་འདུག་འོ་དེ་ནང་ལ་མང་པོ་འགྲོ་ནས་ད་ལྟ་དཔེ་ཡར་རྒྱས་འགྲོ་ཡ་རེད། སེམས་ཤུགས་རྩ་བ་ཉིད་ནས་ཆག་ཡ་མི་འདུག་ལེ། ང་རང་ཚོ་སྤུ་གུ་དམིགས་བསལ་ཅན་ཡོད་རྒྱུ་སྤུ་གུ་ཡོད་པ་ཙམ་གྱིས་ད་ང་ཚོ་ཏིས་ཅིག་ཤུགས་ཐོལ་བ་ཅིག་རྒྱག་ཡ་དེ་གལ་ཆེན་པོ་རེད་ཤག་སྤུ་གུ་ཕ་མ་གཞན་པ་སྤུ་གུ་ཡོད་རྒྱུ་དང་ང་ཚོ་འདྲ་ཡི་མི་འདུག་ང་ཚོས་ཤུགས་ཐོལ་བ་ཅིག་ད་རྒྱག་དགོས་ཡ་རེད་ཤག་ཨ་ནི་དང་པོ་གོམ་པ་དང་པོ་དེ་སོ་སོ་ཉིད་ལ་སྤུ་གུ་དེ་དམིགས་བསལ་ཅན་རེད་ཤག་ལབ་ནས་ང་ཚོས་ཉིད་ལ་ཁས་ཅིག་ལེན་དགོས་འདུག་ངོས་འཛིན་བྱེད་དགོས་འདུག་གོམ་པ་དང་པོ་ཁོ་རང་ངོས་འཛིན་མ་བྱེད་ན་དེ་ནས་མ་ད་ལྟ་གོམ་པ་མང་པོ་དཔེ་རྒྱག་ཡ་ཚང་མ་ལམ་ཁ་འགག་བསྡད་འདུག་ ཨ་ནི་དང་པོ་ཉིད་ལ་ངོས་འཛིན་བྱེད་པའི་ཞོར་ལ་ཨ་ནི་ང་ཚོ་ད་འདི་གི་རྗེས་ལ་ཨ་ནི་སྨྲེ་སྔགས་འདོན་ཡ་ན་ཚ་ག་རེ་རེད་ཤག་འདི་གི་རྗེས་ལ་ཐེ་ར་པི་ག་རེ་བྱེད་དགོས་རེད་ཤག་དེ་ཚོ་ཚང་མ་གཞི་ནས་ཧ་གོ་དུས་དང་པོ་ཉིད་ལ་ངོས་འཛིན་འདི་བྱེད་ཡ་དཔེ་གལ་ཆེན་པོ་རེད་ཤག་ཕ་མ། ཨ་ནི་ཕ་མ་ད་ཕ་མ་སོ་སོ་ཁ་ཤས་ད་སྤུ་གུ་ཨ་འདྲ་དམིགས་བསལ་ཅན་ཅིག་ཡོད་ཧ་གོ་ནས་ཡང་ཕ་མ་གཞན་པ་ལ་འབྲེལ་བ་མ་བྱེད་ཡས་བསྡད་པ་ནས་ད་ང་ཁ་གསང་པོ་མེད། ང་མི་ལ་སྐད་ཆ་བཤད་འཚེར་པོ་འདུག་ཨ་འདྲ་ལབ་ནས་བསྡད་ག་བྱས་ན་སྤུ་གུ་ལ་གྱོང་དཔེ་རག་གི་འདུག་ཨ་ནི་ཕ་མ་ཕར་ཚུར་འབྲེལ་བ་ཅིག་ཁ་གསང་པོ་བྱས་ནས་ཕར་ཕྱོགས་བསྡད་པ་ནས་ཚུར་ངའི་སྤུ་གུ་ལ་ཨ་འདྲ་བྱེད་ཀྱི་ཡོད། ཨ་འདྲ་ཕན་སོང་། ཁྱོད་རང་ཡང་ལྟ་དང་། ཨ་འདྲ་ཤེར་བྱས། མེན་ཊལ་སཔོར་ཊི་འདི་ཡོད་པ་ནས་དཔེ་ཁྱད་པར་བཟོས་འདུག་ཕར་ཚུར་འབྲེལ་བ་བྱས་ཏེ། ཨ་ནི་གཙོ་བོ་དེ་ད་སོ་སོ་བཟའ་ཚང་གི་ད་ཕར་ཚུར་སཔོར་ཊི་ཤུགས་ཆེ་ད་མེན་ནང་ནས་འགོ་བཙུགས་ཡོད་དུས་བཟའ་ཚང་གི་གཉིས་ཆ་ངོས་ལེན་བྱས་རྒྱབ་སྐྱོར་བྱས་ན་ཨ་ནི་སྤུ་གུ་དཔེ་ཚགས་ཚུད་པོ་སྤུ་གུ་ཡར་རྒྱས་འགྲོ་ཡ་ཏན་ཏན་རེད་ཤག་སྤྱིར་བཏང་ནས་ད་ཁྱེད་རང་གི་སྤུ་གུ་དང་པོ་འགོ་བཙུགས་དུས་སྐབས་ལ་སྐད་ཆ་མ་བཤད། ཨ་ནི་སྤྱིར་བཏང་ནས་ད་ཉིན་རེ་གི་ད་ལས་ཀ་ཆུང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 ་དེ་ཚོ་བྱེད་མ་ཐུབ་ཨེ་འདྲ་བྱས་ནས་དཀའ་ངལ་ཡོད་རེད་བ། ཨ་ནི་ཁོ་རང་གི་གནས་སྟངས་འདི་ལ་ད་ཁོ་འདྲ་བོ་གནས་སྟངས་མང་པོ་ཡོད་མཁན་མི་མང་པོ་ཕ་མ་མང་པོ་མྱངས་བསྡད་ཡོད་དུས་ཁོ་འདི་ལ་ཡར་རྒྱས་འགྲོ་ཡ་འདུག་བས། ཡར་རྒྱས་ཏན་ཏན་འདུག་ཡར་རྒྱས་ཡིན་ན་ལས་ལམ་སང་ཨ་འདྲས་ཡར་རྒྱས་འགྲོ་ཡ་འདི་ད་མ་རེད་ཤག་ད་ང་ཚོ་པེ་ཤེན་སི་བྱས་ནས་ཉིན་རེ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 ་མཉམ་དུ་སྤུ་གུ་གཅིག་པུ་རྩེད་མོ་རྩེ་ནས་བཞག་མ་བཞག་པ་བྱས་མཉམ་དུ་རྩེད་མོ་རྩེ། སྐད་ཆ་ཕ་ད་ལྟ་སྤུ་གུ་ཁ་ཤས་སྐད་ཆ་བཤད་ཀྱི་མེད་ན་ཡང་པ་ནས་ཕ་སྐད་ཆ་བཤད་སྐད་ཆ་བཤད། བག་ཆགས་ཀྱི་རྗེས་ལ་གཅིག་སྐད་ཆ་བཤད་ཅིག་འགོ་བཙུགས་དུས་ཙམ་པ་ལ་སྐད་ཆ་མང་པོ་དཔེ་བཤད། དེ་ཚོ་ག་འདྲ་ར་བཤད་ཡིན་ན་སེམས་པ་ལ་འདི་བསམ་ཡ་ཅིག་ད་འདུག་ཨ་ནི་སྤུ་གུ་བཟའ་ཚང་གཉིས་ཆ་གི་སྤུ་གུ་ལ་དུས་ཚོད་བཏང་ཡ་དེ་ད་གལ་ཆེན་པོ་རེད་ཤག